ལགས་སོ། ད་ཐོག་མ་ང་ཚོས་ ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་ཚོགས་དབུས་ལ་ཡར་ཕེབས་པའི་ཟུར་མང་གངས་རིན་པོ་ཆེ་དང་། ད་ནང་བཞིན་གྱི་སྐྱབས་རྗེ་བུ་ག་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་དང་། ད་ནང་བཞིན་གྱི་ང་ཚོའི་མི་འགྱུར་རིན་པོ་ཆེ་རྣམ་པ་གཉིས། རྣམ་པས་དབུས་པའི་མཆོག་སྤྲུལ་རྣམ་པ་དང་། ད་ནང་བཞིན་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་ཀྱིས་དབུས་པའི་ཅིག་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། ད་ནང་བཞིན་གྱི་ད་ཅིག་བཙུན་པ་དང་བཙུན་མ་རྣམ་པ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དད་ལྡན་རྣམ་པ་ཚང་མ་རོགས་ལ་ཡང་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་མར་བྱས་བྱས་ད་ལྟ་ང་ཚོས་ཇོ་བོ་རྗེ་གི་རྣམ་ཐར་མར་ཞུ་གི་ཡོད་རེད། ཁ་སང་གི་འཕྲོས་དེ་མར་ཞུ་ཡ་འདུག་སེ་རེད། ད་དེ་ལ་ཡང་དེ་རིང་འདི་ཞུ་ཡག་ད་ཇོ་བོ་རྗེའི་རྣམ་ཐར་གྱི་སྡོམ་འདྲ་པོ་ཞུས་པ་ཡིན་ན། ད་ཇོ་བོ་རྗེ་ཐོག་མར་དགུང་ལོ་10་མ་བཞེས་ཀྱི་བར་དུ་ཨ་ནི་པའི་ཡི་གེ་དང་བཟོ་རིག་པ་དང་གསོ་བ་རིག་པ་ལ་སོགས་པའི་གི་ཐུན་མོང་མ་ཡིན་པའི་གི་རིག་གནས་རྣམས་ལ་ཡང་བསླབ་བྱ་གནང་བ་རེད། ད་དེ་ནས་དགུང་ལོ་21་ལ་ཡང་མ་ཕེབས་ཀྱི་བར་དུ་སྒྲ་དང་ཚད་མ་རིག་པ་ལ་སོགས་པའི་གི་རིག་གནས་ཆེ་བ་རྣམས་ལ་ཡང་ཨ་ནི་སློབ་སྦྱོང་གནང་བ་རེད། ད་དེ་ནས་དགུང་ལོ་21་མ་བཞེས་ཀྱི་བར་དུ་རྟེན་དགེ་བསྙེན་ཡིན་པ་བྱས། རྟེན་དགེ་བསྙེན་གྱི་ཡིན་པ་ལ་ཨ་ནི་ད་ག་རེ་ཞུ་གཙོ་བོ་ག་རེ་ཞུ་ཞིག་རྟེན་དགེ་བསྙེན་གྱི་དངོས་པོར་བཞེས་བྱས་ཨ་ནི་སློབ་གཉེར་གནང་བྱས། ལྷག་པར་དུ་དགུང་ལོ་22་ནས་བཟུང་སྟེ་ཨ་ནི་གསང་སྔགས་ཀྱི་དབང་བསྐུར་ཞུས་བྱས། གཙོ་བོ་གསང་བ་སྔགས་ཀྱི་ད་སྒྲུབ་པ་ཉམས་ལེན་གནང་བྱས་ནས་གསང་སྔགས་ཀྱི་རྣལ་འབྱོར་པ་ཅིག་ལ་ཡང་གྱུར་པ་ཡིན་པ་རེད། ད་གསང་སྔགས་གསན་སྐབས་ཀྱི་བླ་མ་དང་པོ་དེ། བླ་མ་དང་པོའམ་དབང་བསྐུར་མཁན་དང་པོ་དེ་ག་རེ་ཟེར་ན་བླ་མ་རཱ་ཧུ་ལ་གུཔྟ་ཞུ་ཡ་དེ་ཡིན་པ་རེད། བླ་མ་རཱ་ཧུ་ལ་གུཔྟ་ཞུ་ཡ་དེ་ད་ལྟ་ང་རང་ཚོ་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱི་བླ་མའི་གཙོ་བོ་གཅིག་གི་མཚན་ལ་ཡིན་ན་ཡང་རཱ་ཧུ་ལ་གུཔྟ་ཞུ་གི་ཡོད་རེད། ད་ལྟ་མཁས་གྲུབ་ཁྱུང་པོ་རྣལ་འབྱོར་སྐུ་ཚེའི་སྨད་ལ་ཡང་བོད་ལ་ཡང་ཕེབས་བྱས་ནས་མཛད་འཕྲིན་ད་རྒྱས་ནས་བཞུགས་པའི་སྐབས་ལ་ཡང་དག་པའི་སྣང་བ་ལ་ཡང་བླ་མ་རཱ་ཧུ་ལ་གུཔྟ་གདམས་ངག་སྒོ་འཁྱེར་གྱི་ཚུལ་དུ་པའི་གདམས་ངག་སྒོའི་རྩ་ལ་ཡང་སྐྱེལ་ག་ཡོང་གི་ཡོད་པའི་རྣམ་པའི་ཐོག་ནས་ཨ་ནི་མགོན་པོ་ཕྱག་དྲུག་པའི་གི་དབང་དང་རྗེས་གནང་གནང་བ་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། བྱས་ཙང་ད་ལྟ་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱི་བསྟེན་ཡག་གི་སེམས་པར་བས་བླ་མ་རཱ་ཧུ་ལ་གུཔྟ་ཞུ་ཡག་དེ་དང་ད་ལྟ་ཇོ་བོ་རྗེ་གི་བླ་མ་རཱ་ཧུ་ལ་གུཔྟ་ཞུ་ཡག་དེ་གཉིས་གཉིས་ཕལ་ཆེར་དུས་མཉམ་འདྲ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་ཞིག་འདུག་དེ་ནས་ད་ནང་བཞིན་གྱི་ཨ་ནི་ཇོ་བོ་རྗེ་གི་བླ་མ་མང་པོ་ཞིག་བསྟེན་པའི་ནང་ལོགས་ནས་ད་ཅིག་གཙོ་བོ་ཅིག་ཨ་བ་དྷུ་ཏི་པ་ཞུ་ཡག་དེ། ཨ་བ་དྷུ་ཏི་པ་ཞུ་ཡག་དེ་ཨ་ནི་ལོ་མང་པོ་ཅིག་གི་རིང་ལ་ཡང་བསྟེན་བྱས་ནས་ཨ་ནི་གསང་སྔགས་ཀྱི་རྒྱུད་དང་མན་ངག་མང་པོ་གསན་པ་རེད། མདོར་ན། ཇོ་བོ་རྗེ་དགུང་ལོ་22་ནས་དགུང་ལོ་29འི་བར་དུ། གསང་སྔགས་ཀྱི་རྒྱུད་སྡེ་མང་པོ་ཅིག་ལ་ཡང་སློབ་སྦྱོང་གནང་བྱས་ནས་སྒྲུབ་པ་ཉམས་བཞེས་གནང་། ཨ་ནི་གསང་སྔགས་ཀྱི་ཉམས་ལེན་གནང་ཡག་གི་ཆུ་ཚད་འདྲ་མ་སོང་ནས་དེ་མཐོན་པོ་ཞེ་པོ་ཅིག་ལ་ཕེབས་བྱས་ནས་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་བྱས་ཨ་ནི་ཕལ་ཆེར་ལོ་6་གམ་ལོ་3་གྱི་རིང་ལ་ཡང་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་བྱས་ནས་ཕེབས་པ་རེད་ཟེར་ཅིག་དེ་འདྲ་ཅིག་གི་ཡོད་རེད། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་ཡག་དེ་སྤྱིར་བཏང་ནམ་རྒྱུན་རིག་མ་ཁྲིད་བྱས་ནས་གནས་ངེས་མེད་དུ་ཕེབས་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་བ། ཤིང་ནགས་དཀྱིལ་དང་ད་ནང་བཞིན་གནས་ངེས་མེད་ལ་ཡང་ཕེབས་བྱས་ནས་ཨ་ནི་གང་ལྟར་ཐུགས་སྲས་ཅན་གང་འཕྲོ་ཅིག་ཕེབས་ཡག་དེ་ལ་ཡང་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གསུངས་འདུག་བ། བྱས་ཙང་ང་ཚོ་གསང་སྔགས་ཀྱི་རྒྱུད་འགྲེལ་དེ་ཚོའི་ནང་ལོགས་ལ་ཡང་གསང་སྔགས་ཀྱི་ལུགས་ཀྱི་སྦྱོར་ལམ་ཐོབ་པ་ཡིན་ན་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱ་ཆོག་གི་ཡོད་ཅིག་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ད་ལྟ་ཇོ་བོ་རྗེ་དགུང་ལོ་གཞོན་པའི་སྐབས་ལ་ཡང་གསང་སྔགས་ཀྱི་ཉམས་བཞེས་ཞིབ་པོ་གནང་བྱས་དེ་འདྲ་གནང་འདུག་བ། ད་དེ་ཡང་གཅིག་ཡང་རྒྱ་གར་གྱི་གྲུབ་ཆེན་ཁ་ཤས་དང་ མང་ཆེ་དང་ཏོག་ཙམ་མ་འདྲ་བ་ཞིག་རེད། གསང་སྔགས་ཀྱི་གྲུབ་ཆེན་མང་ཆེ་ཅིག་རྒྱ་གར་གྲུབ་ཆེན་མང་ཆེ་ཅིག་དང་པོ་རབ་བྱུང་ཡིན་པ་བྱས། ཨ་ནི་ཕྱིས་སུ་སྤྱོད་པ་ལ་ཡང་བཤིག་བྱས། ཨ་ནི་ཤིང་ནགས་དཀྱིལ་ཕེབས། ཨ་ནི་གནས་ངེས་མེད་ལ་ཡང་ཕེབས་བྱས། ཨ་ནི་ག་རེ་ཞུ། རབ་ཏུ་བྱུང་བའི་བརྟུལ་ཞུགས་འཛིན་པ་རུ་ཅིག་འདི་གནང་གི་འདུག་པ། ཇོ་བོ་རྗེ་དེ་དེ་ལས་ལྡོག་བྱས། དང་པོ་སྔོན་ལ་ཡང་རབ་ཏུ་བྱུང་བའི་ག་ས་རྣལ་འབྱོར་པའི་བརྟུལ་ཞུགས་འཆང་བ་ཅིག་བྱས། ཨ་ནི་དེ་ནས་ཕྱིས་སུ་རབ་ཏུ་བྱུང་བྱས་ནས་རབ་ཏུ་བྱུང་བའི་བརྟུལ་ཞུགས་འཆང་བ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཡང་དེ་ཏོག་ཙམ་ཅིག་རྒྱ་གར་གྲུབ་ཆེན་གཞན་དག་དང་མི་འདྲ་བ་ཅིག་ཏུ་ཆགས་བསྡད་ཡོད་ས་རེད། ད་དེ་ནས་ཇོ་བོ་རྗེ་དགུང་ལོ་29་ལ་ཡར་ཕེབས་པའི་སྐབས་ལ་ཡང་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་པ་རེད། ད་དེ་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་རྣམ་ཐར་དང་མཐུན་པ་འདྲ་ཅིག་བདག་ཅག་གི་སྟོན་པ་ཡིན་ན་ཡང་དགུང་ལོ་29་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རབ་ཏུ་བྱུང་བྱས་ནས་ཨ་ནི་ད་ག་རེ་ཞེ་ས་མ་ཞུས་ན་ད་དེང་སང་གི་ཕལ་སྐད་ལ་བརྒྱབ་པ་ཡིན་ན་གྲྭ་པ་ཆགས། འོ་ད་ག་ནང་བཞིན་བྱས་ཇོ་བོ་རྗེ་ཡང་དགུང་ལོ་29་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རབ་བྱུང་གནང་བྱས་ནས་ཨ་ནི་ད་ག་རེ་དགེ་འདུན་གྱི་ནང་ལ་ཡང་ཞུགས་བྱས་ནས་རབ་བྱུང་འཚོ་བ་སྐྱེལ་གནང་། ད་གཤམ་ལ་ཡང་རབ་ཏུ་བྱུང་དགོས་པའི་རྒྱུ་རྐྱེན། ཇོ་བོ་རྗེ་རབ་ཏུ་བྱུང་དགོས་པའི་རྒྱུ་རྐྱེན་ཏོག་ཙམ་ཞུས་པ་ཡིན་ན། ད་དེའང་ཇོ་བོ་རྗེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ཨ་ནི་དགུང་ལོ་ཆུང་ཆུང་སྐབས་ནས་གསང་སྔགས་ཉམས་སུ་བླངས་བྱས། གསང་སྔགས་ཀྱི་གདམས་པ་མང་པོ་ཡོད་པ་ཡིན་དུས་ཙང་ནས། བླ་མ་མང་པོ་བསྟེན། ཨ་ནི་གསང་སྔགས་ཀྱི་གདམས་པ་མང་པོ་ཞུས། ཨ་ནི་སོ་སོའི་ཉམས་སུ་བླངས། དེ་འདྲ་གནང་ཡིན་དུས་ཙང་ནས་གསང་སྔགས་ཀྱི་ཕྱོགས་ལ་ཡ་དཔེ་བྱང་ཞིང་ཆུབ་པ་འདྲ་པོ་ཅིག་ད་མཁས་གྲུབ་གཉིས་ལྡན་གྱི་བཟོ་འདྲ་ཅིག་སྔགས་ཀྱི་ཕྱོགས་ལ་ཡ་མཁས་པ་ཡིན་པ། གྲུབ་པ་ཡིན་པ། ཉམས་ལེན་ཡག་པོ་ཡོད་པ་བྱས་བྱས་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་གི་ཐོག་མའི་དགོངས་བཞེད་དེ་ག་རེ་ཡོད་རེད་ཟེར་ན། གསང་སྔགས་ཀྱི་སྤྱོད་པ་ཁོ་ནའི་གི་སྒོ་ནས་ཨ་ནི་ཚེ་འདི་ལ་འཚང་རྒྱ་བ་ཅིག་བྱ་དགོས་དགོངས་བྱས་ནས། ད་གང་ལྟར་སྐུ་ཚེ་ཧྲིལ་པོ་དེ་ལ་ཡང་རྣལ་འབྱོར་པ་ཅིག་གནང་བྱས་ཨ་ནི་སྔགས་ཀྱི་ཉམས་ལེན་ལ་ཡང་སྒྲུབ་པ་ལྷུར་ལེན་པ་འདྲ་པོ་ཅིག་དེ་འདྲ་ཅིག་གནང་ཡག་གི་བཞེད་པ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་འདྲ། ཡིན་ན་ཡང་ད་ཁོང་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་རུ་མང་པོ་བྱུང་ཡོད། དེ་ཡང་དགོང་དག་ཅིག་གི་གཟིམ་ལམ་ལ་ཡང་ཧེ་རུ་ཀ་ཅིག་མདུན་གྱི་ནམ་མཁའ་ལ་ཡང་བྱོན་བྱས་ནས། ད་རིགས་ཀྱི་བུ་ཁྱོད་རང་ཨ་ཝ་དྷཱུ་ཏི་པའི་གི་སྤྱོད་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་དེ་ཡི་བའི་ག་བ་ཡིན་ན་སླེབས་ཀྱི་མ་རེད། ད་གང་ལྟར་ཅིག་ས་ཆོད་ཀྱི་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ད་ཁྱོད་རང་རབ་ཏུ་བྱུང་དགོས་རེད། ཁྱོད་རང་རབ་ཏུ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་རབ་ཏུ་བྱུང་བའི་གི་གདུལ་བྱ་ཟེར་ན་འདྲ། རབ་ཏུ་བྱུང་བའི་གི་སློབ་མ་མང་པོ་ཡོང་གི་རེད་བྱས་བྱས། ད་དེ་འདྲས་ཀྱི་ལུང་བསྟན་ཅིག་གནང་ཡོད་པ་ཡིན། ད་དེ་རབ་ཏུ་བྱུང་དགོས་པའི་རྟགས་དང་མཚན་མ་འདྲ་པོ་གཅིག་བྱས། ད་དེ་ལས་ཁྱད་མཚར་བ་གཅིག་ག་རེ་ཡོད་རེད་ཟེར་ན། ཡང་དགོང་དག་ཅིག་རྨི་ལམ་ནང་ལོགས་ལ་ཡ། གཟིམ་ལམ་ནང་ལོགས་ལ་ཡ། གཙུག་ལག་ཁང་ཆེན་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ཨ་ནི་འཁོར་དགེ་སློང་གི་དགེ་འདུན་མང་པོས་བསྐོར་བསྡད་པ་ཅིག་བྱས། ཨ་ནི་ཁོ་རང་ཚོ་ད་ཉིན་གུང་ཞལ་ལག་མཆོད་ནས་བཞུགས་བསྡད་ཡོད་རེད། ཨ་ནི་དེ་ཚོའི་གི་གྲལ་གྱི་ཞབས། གྲལ་གྱི་མཇུག་དེ་ལ་ཡ་ཨ་ནི་ཇོ་བོ་རྗེ་ཁོ་རང་བཞུགས་ཡོད་པ་བྱས། ཨ་ནི་གྲལ་མགོ་ལ་ཡ་སངས་རྒྱས་བཞུགས་ཡོད་པ་ཡིན་དུས་ཙང་། ཨ་ནི་སངས་རྒྱས་ཀྱིས་མར་གྲལ་མགོ་ནས་མར་ཇོ་བོ་གྲལ་མཇུག་ལ་ཡོད་པའི་ཇོ་བོ་རྗེ་ལ་ཡ་གཟིགས་བྱས་ནས། ཕལ་ཆེར་ཕྱག་མཛུབ་བཙུགས་གནང་མེད་འགྲོ། ཕྱག་མཛུབ་བཙུགས་བྱས། མི་མ་གི་གཅིག་ལ་ཕྱག་བྱས་ནས་རབ་ཏུ་བྱུང་གི་ཡོད་མ་རེད་ད་བྱས་བྱས། དེ་འདྲས་གསུངས་པ་ཅིག་ཁོང་གཟིམ་ལམ་བྱུང་ཡིན་པ་རེད། ད་དེ་ཡང་ཁོང་རབ་ཏུ་བྱུང་དགོས་པའི་གི་ཅིག་རྟགས་དང་མཚན་མ་རབ་ཆེན་པོ་ཅིག་འདུག་སེ་བྱུང་ཡིན་པ་རེད། ཡང་དགོང་དག་ཅིག་གི་གཟིམ་ལམ་ནང་ལོགས་ལ་ཡང་། གཙུག་ལག་ཁང་གཅིག་གི་ནང་ལོགས་ལ་ཡང་། ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་དེ་ད་ནམ་རྒྱུན་བྱང་ཆུབ་སེམས་དཔའི་ཆ་བྱད། རིན་པོ་ཆེ་གི་རྒྱན་ཆ་བྱས་བསྡད་མཁན་ཅིག་རིན་པོ་ཆེ་གི་རྒྱན་དང་ཆ་ལུགས་ཡོད་བསྡད་པ་ཅིག་རེད་པ། ད་ཡིན་ན་ཡང་ཁོང་གི་གཟིམ་ལམ་ནང་ལོགས་ལ་ཡང་། བྱང་ཆུབ་སེམས་དཔའ་བྱམས་པ་དེ་དགེ་སློང་གི་ཆ་བྱད་བྱས་ཏེ་དགེ་སློང་གི་ཆ་ལུགས་བྱས་བསྡད་པ་ཅིག་གཟིགས་བྱས། དེའི་གི་སྐུ་མདུན་ལ་ཡང་ད་གཙུག་ལག་ཁང་ཅིག་ནང་དགེ་སློང་གི་ཆ་ལུགས་ཅན་གྱི་བྱམས་པ་ཅིག་ཡོད་པ་ཅིག་བྱས། དེའི་སྐུ་མདུན་ལ་ཡང་ཕེབས་དགོས་དགོངས་ཅིག་ཕེབས་འགྲོ་དུས་ཙང་ནས། ཨ་ནི། ཕ་གཞིས་རྒྱལ་བ་བྱམས་པ་དེས་ག་རེ་གསུངས་པ་རེད་ཟེར། ཞལ་ནས་ག་རེ་གསུངས་པ་ཟེར་ན། འོ་ད་འདི་རབ་ཏུ་བྱུང་བ་དེ་ཚོ་ཡོང་སའི་གི་ས་ཆ་རེད་མ་གཏོགས་པའི། ཁྱོད་རང་ཚོ་ཁྱོད་རང་ཁྱིམ་པ་དེ་ཚོ་ཡོང་སའི་ས་ཆ་མ་རེད་ཟེར་བྱས་བྱས། ཨ་ནི་ཁྱོད་རང་འདིར་སླེབས་མ་ཡོང་བྱས་བྱས་མར་གསུངས་པ་ཅིག་ཁོང་གཟིམ་ལམ་ནང་དུ་འདི་བྱུང་ཡིན་པ་རེད། འོ་ད་དེ་ལ་སོགས་པའི་གི་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་མང་པོ་བྱུང་བ་ཡིན་དུས་ཙང་ནས། ཨ་ནི་ཇོ་བོ་རྗེ་གི་ཐུགས་དགོངས་ལ་ཡང་ད་དངོས་གནས་དྲང་གནས་ང་ཅིག་རབ་ཏུ་བྱུང་བྱས་གྲྭ་པ་ཅིག་མ་བཟོས་ན་འགྲིག་ས་མ་རེད་དགོངས་ནས། ཨ་ནི་ད་ཁོང་ནམ་རྒྱུན་ནཱ་ལེནྡྲ་ལ་ཡང་ཕེབས་པའི་སྐབས་ལ་ཡང་གནས་ཚང་གཡར་སའི་གི་ད་དེ་འདྲས་ཀྱི་གནས་པོ་ཟེར་མ་རེད་པས། གནས་ཚང་གཡར་སའི་གི་ད་ཁང་པ་ཅིག་ཡོད་རེད་པ། དེའི་གི་བདག་པོ་ཆོས་ལ་ཡ་དཔེ་ཞེ་དྲག་རྒྱུས་ཡོད་བསྡད་པ། དེ་འདྲས་ཅིག་ཡོད་པ་ཡིན་པ་རེད། ད་དེ་ལ་ཡ་ཨ་ནི་ཁོང་གིས་བཀའ་འདྲི་གནང་བྱས་ནས། ད་ང་རབ་ཏུ་བྱུང་འདོད་འདུག་གྲྭ་པ་བཟོ་འདོད་འདུག་ད་ཡིན་ན་ཡང་སྐབས་དེ་དུས་རྒྱ་གར་ལ་ཡ་ཁོ་སྡེ་པ་མང་པོ་ཡོད་རེད་པ། སྡེ་པ་ཟེར་ཡ་དེ་ད་ཁོ་ཅིག་ཉན་ཐོས་ཀྱི་སྡེ་པ། ཉན་ཐོས་ཀྱི་གྲུབ་མཐའ་མང་པོ་ཡོད་རེད་པ། བྱས་ཙང་ཡང་ཁོ་རང་གྲུབ་མཐའ་ག་རེའི་ནང་ནས་ཉན་ཐོས་ཀྱི་གྲུབ་མཐའ་ག་རེ་ལ་ཞུགས་པ་ཡིན་ན། ག་རེ་ལ་རབ་ཏུ་བྱུང་བ་ཡིན་ན་ཡག་པོ་ཡོང་གི་འདུག་ཡག་པོ་ཡོད་རེད་བྱས་བྱས་ཨ་ནི་ཁོང་གིས་བཀའ་འདྲི་གནང་ཡིན་པ་རེད། དེ་བཀའ་འདྲི་གནང་དུས་ཙང་ད་ལྟ་ཁོང་གི་གནས་ཚང་གཡར་སའི་གི་གནས་པོ་དེ་གིས། ད་ཁྱོད་རང་མ་འོངས་པ་ལ་ཡང་རབ་ཏུ་བྱུང་བ་ཡིན་ན་ཡང་མུ་མཐུད་ནས་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན་དང་མ་ཡིན། རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་མུ་མཐུད་ནས་སྔགས་ཀྱི་ཉམས་ལེན་བྱས་ནས་བསྡད་ཀྱི་ཡིན་དང་། ཡང་ན་རབ་ཏུ་བྱུང་ནས་སྔགས་ཀྱི་ཉམས་ལེན་བྱེད་རྒྱུ་མཚམས་བཞག་གི་ཡིན་བྱས་བྱས། ཇོ་བོ་རྗེ་ལ་ཡང་ཚུར་བཀའ་འདྲི་ཞུས་པ་ཡིན། ཨ་ནི་དེ་ལ་ཡང་ཨ་ནི་ཇོ་བོ་རྗེ་གིས་ད་ང་རང་རབ་ཏུ་བྱུང་བ་ཡིན་ནའི་སྔགས་ཀྱི་ཉམས་ལེན་དེ་དཔེ་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་གསུངས་པ་རེད། ཨ་ནི་གནས་པོ་དེ་གིས་ད་དེ་འདྲ་ཡིན་ན་ཨ་ནི་ཁྱོད་རང་ཉན་ཐོས་ཀྱི་སྡེ་པའི་ནང་ལོགས་ནས་ཨ་ནི་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་རབ་ཏུ་བྱུང་བ་ཡིན་ན་ཡག་པོ་ཡོད་རེད། བྱས་བྱས་གང་ལྟར་ད་ཁོ་རང་གི་ག་རེ་ཞུ་བསམ་འཆར་འདྲ་པོ་དེ་ད་ཁྱོད་རང་ཉན་ཐོས་ཀྱི་སྡེ་པ་མང་པོ་ཡོད་པའི་ནང་ལོགས་ནས་ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་ན་ཡག་ཤོས་རེད། ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་བ་ཡིན་ན་ཨོ་ཅིག་གུ་ཡངས་རབ་ཅིག་མེད་འགྲོ། ད་གུ་ཡངས་རབ་ཅིག་བྱས་བྱས་ད་ག་ན་གསང་སྔགས་ཀྱི་ཉམས་ལེན་བྱེད་ཡག་ལ་དེ་གུ་ཡངས་རབ་ཅིག་མེད་འགྲོ། ད་དེ་འདྲ་ཅིག་དགའ་མོས་ཅིག་ཡོད་རེད། གང་ལྟར་དེ་འདྲ་བྱས་བྱས་གང་ལྟར་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་རབ་ཏུ་བྱུང་ན་ཡག་ཡོད་རེད་བྱས་བྱས་ཁོ་རང་གིས་ད་བསམ་འཆར་རུ་དེ་ཕུལ་ཡིན་པ་རེད། ཨ་ནི་བསམ་འཆར་ཕུལ་བ་ནང་བཞིན་བྱས་བྱས་ནས་ཨ་ནི་ཇོ་བོ་རྗེ་དགུང་ལོ་29་བཞེས་པའི་སྐབས་ལ་ཡང་ང་རང་ཚོའི་ད་རྡོ་རྗེ་གདན་གྱི་མ་ཏི་བི་ཧཱ་ར་ཟེར། ད་དེ་འདྲས་ཀྱི་ད་གཙུག་ལག་ཁང་། ཡང་རྣམ་ཐར་ཁ་ཤས་ནང་ལོགས་ལ་ཨོ་ཏནྟ་པུ་རིའི་གཙུག་ལག་ཁང་ལ་རབ་ཏུ་བྱུང་བ་རེད་གསུངས་ཡོད་རེད། གང་ལྟར་ཡང་ད་གང་ལྟར་དགུང་ལོ་29་ལ་ཡང་ཁོང་དགེ་འདུན་ཕལ་ཆེན་པའི་སྡེ་པ། ཕལ་ཆེན་པའི་སྡེ་པ་ནང་ལོགས་ལ་ཡང་ཁོ་དབྱེ་བ་མང་པོ་འདུག་བ། དེའི་ནང་ལོགས་ནས་འཇིག་རྟེན་ལས་འདས་པར་སྨྲ་བའི་སྡེ་པ་ཟེར། འོ་ད་དེ་ལ་ཡང་རབ་ཏུ་བྱུང་། དེ་ཡང་ད་ལྟ་ང་རང་ཚོའི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་བྱས་བྱས་ད་ག་ད་སྔོན་མ་ཕལ་ཆེར་དེ་གསང་བ་འདུས་པའི་ད་གསང་འདུས་ཡེ་ཤེས་ཞབས་ལུགས་ཟེར་བརྒྱུད་པ་དྲངས་ཡོད་པ་ད་དེ་རེད། སློབ་དཔོན་སྐད་གྲགས་ཆེན་པོ་བྱུང་ཡིན་པ་རེད་བ། གསང་སྔགས་སློབ་དཔོན་སྐད་གྲགས་ཆེན་པོ་བྱུང་ཡིན་པ་རེད། ཁོང་གི་སློབ་བརྒྱུད་དུ་གཏོགས་པ། སྦྱོར་ལམ་བརྙེས་པའི་གི་སློབ་དཔོན་ཤི་ལ་རཀྵི་ཏ་ཟེར། འོ་ད་དེའི་སྐུ་མདུན་ལ་ཡང་རབ་ཏུ་བྱུང་། མཁན་པོ་དེ་ཤི་ལ་རཀྵི་ཏ་ཞུ་ཡ་རེད། རབ་ཏུ་བྱུང་བའི་མཚན་ལ་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ན། དི་པཾ་ཀ་ར་ཤྲཱི་ཛྙཱ་ན་ལབ་དུས་ཙང་ནས་དི་པཾ་ཟེར་ཡ་དེ་མར་མེ་ལ་གོ་ཡོད་རེད་པ། ཀ་ར་ཟེར་ཡ་དེ་མཛད་བྱས། ཤྲཱི་ཟེར་ཡ་དེ་དཔལ་བྱས། ཛྙཱ་ན་ཟེར་ཡ་དེ་ཡེ་ཤེས་བྱས། གང་ལྟར་དཔལ་མར་མེ་མཛད་ཡེ་ཤེས། ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་བརྒྱུད་དེ་ཚོ་ཚང་མའི་གི་མིང་ལ་ཡང་ཡེ་ཤེས་ཀྱི་མཐའ་ཅན། མིང་གི་མཐའ་མ་དེ་ལ་ཡང་མཚན་གྱི་མཐའ་མ་དེ་ལ་དཔེ་ཡེ་ཤེས་ཡོད་པ་དེ་འདྲ་རྐྱང་རྐྱང་ཡོད་རེད་ལབ་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ལ་ཡང་ཨ་ནི་ཡེ་ཤེས་ཀྱི་མཐའ་ཅན་མཚན་གྱི་མཐའ་ལ་ཡང་ཨ་ནི་ཛྙཱ་ན་ཟེར་ཡ་དེ་ཡེ་ཤེས་ཟེར་ཡ་དེ་མཚན་ཡོད་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་དགུང་ལོ་29་ལ་ཡང་རབ་ཏུ་བྱུང་བྱས། ད་དེ་ཡང་ང་རང་ཚོའི་འབྲོམ་གྱིས་མཛད་བཞག་པའི་ཇོ་བོའི་བསྟོད་པ་30་པའི་ནང་ལོགས་ལ་ཡང་། འདོད་པའི་ཡོན་ཏན་རྣམས་ལ་མ་ཆགས་ཤིང་། རྒྱལ་སྲིད་འབྱོར་པ་ཕུན་ཚོགས་སྤངས་ནས་ནི། དགེ་འདུན་ཕལ་ཆེན་སྡེ་པའི་དགེ་སློང་མཛད། དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་ཞེས་གསུངས་ཡོད་པ། ད་དེ་ཡིན་པ་རེད། ད་ཁོང་རབ་ཏུ་བྱུང་ནས་བཟུང་བྱས་ཨ་ནི་དཔེ་རབ་ཏུ་བྱུང་ཡས་ཀྱི་ད་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད་པ། བསྲུང་བྱ། ད་ཆེན་པོ་དེ་ཚོ་ད་བཤད་མ་དགོས་བྱས། བསྲུང་བྱ་ཕྲ་མོ། ཉེས་བྱས་ཕྲ་མོ་དེ་ཚོ་ལ་ཡང་ཁོང་གིས་འཛེམ་ཟོན་ཞེ་དྲག་གནང་བྱས། དཔེར་ན། ད་ལྟ་རྫ་མའི་ནང་ནས་བྱུང་བའི་གི་ཨ་ནི་ཕྱེ་དེ་ཚོ། རྫ་མའི་ནང་ནས་བྱུང་བའི་གི་ད་ག་རེ་ཟེར་ཅིག་ང་རང་ཚོའི་ད་རྩམ་པ་དེ་ཡོད་མ་རེད་པ། རྒྱ་གར་ལ་རྩམ་པ་དེ་ཡོད་མ་རེད། ད་ཡིན་ནའི་ཅིག་རྫ་མའི་ནང་ནས་བྱུང་བའི་གྲོ་ཕྱེ་དེ་ཚོ་ཡང་གསོལ་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྫ་མ་དེ་ཆང་བསྙལ་སའི་གི་སྣོད་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཆང་བསྙལ་སའི་གི་སྣོད་ནས་བྱུང་བའི་གི་ཨ་ནི་ཟ་མ་དེ་ཚོ་ཟ་རུང་གི་མ་རེད་བྱས་བྱས། འདི་འདྲ་བྱས་བྱས་གང་ལྟར་ཐ་ན་ཅིག་ཁོ་རང་རྫ་མ་དེའི་ནང་ཆང་བསྙལ་གི་མེད་པ་ཡིན་ན། ནམ་རྒྱུན་ཅིག་རྫ་མའི་ནང་ལོགས་ལ་ཆང་བསྙལ་ཡག་གི་ལུགས་སྲོལ་ཡོད་པ་ཡིན་དུས་ཙང་ནས། རྫ་མའི་ནང་ནས་བྱུང་བའི་གི་ཨ་ནི་གྲོ་ཕྱེ་དེ་ཚོ་ཡིན་ན་ཡང་གསོལ་གི་ཡོད་མ་རེད། དེ་མི་གསོལ་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྫ་མ་དེ་ཚོ་ཨ་ནི་ཆང་ག་རེ་སྦང་སའི་གི་སྣོད་ཡིན་དུས་ཙང་ནས། དེ་ལས་བྱུང་བའི་གི་ཨ་ནི་ཆང་སྦང་སའི་གི་སྣོད་ལས་བྱུང་བའི་གི་རྫས་ཟས་ན་འགྲིག་གི་མ་རེད་བྱས་བྱས་གསུངས་ཡོད་རེད། ད་དེའི་རྒྱུ་མཚན་གཅིག་ག་རེ་ཟེར་ན། ད་ལྟ་དགེ་འདུན་ཕལ་ཆེན་པའི་སྡེ་པའི་ནང་ལོགས་ལ་ཡང་ཆང་དེ་རྩ་བའི་སྡོམ་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། ད་ཡིན་ནའི་དགེ་འདུན་ཕལ་ཆེན་པའི་སྡེ་པའི་གི་དགེ་འདུན་ཕལ་ཆེན་པའི་འདུལ་བའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ཆང་དེ་རྩ་བའི་སྡོམ་པ་ཟེར་བ་རེད། ང་རང་ཚོས་ནམ་རྒྱུན་རྩ་བཞི་ཆང་ལྔ་ཟེར་ཅིག་བཤད་ཀྱི་ཡོད། ནམ་རྒྱུན་ང་ཚོས་རྩ་བཞི་ཆང་ལྔ་ཟེར། རྩ་བ་བཞི་དང་ཆང་དང་ལྔ་ཟེར་བྱས། ད་གང་ལྟར་ནམ་རྒྱུན་བག་ཡངས་ཆེན་པོ་གསུངས་པའི་སྐབས་ལ་ཡང་། ཨ་ནི་རྩ་བཞི་ཆང་ལྔ་མ་གཏོགས་པའི་གི་ཨ་ནི་གཞན་དག་ཐམས་ཅད་ལ་བག་ཡངས་ཡོད། ཨ་ནི་ད་རྩ་བ་བཞི་ལ་བག་ཡངས་མེད་པ་བྱས། དེའི་སྒང་ལ་ཡང་ཆང་དེ་ཨ་ནི་ཉེས་པ་ཀུན་གྱི་འབྱུང་གནས་ཡིན་དུས་ཙང་དེ་ལ་བག་ཡངས་ཡོད་མ་རེད། གཞན་དག་ཚང་མ་ལ་ཡང་བག་ཡངས་གནང་བའི་སྐབས་ཡོད་བྱས་བྱས་ང་ཚོས་ནམ་རྒྱུན་ཅིག་གསུང་གི་ཡོད་རེད་པ། ཡིན་ན་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་ཨ་ནི་ད་ལྟ་ཆང་དེ་ད་རྩ་བའི་གི་སྡོམ་པ་ཡིན་དུས་ཙང་ད་ག་འདྲ་ཕལ་ཆེར་རྩ་སྡོམ་ལྔའི་བཟོ་འདྲ་ཅིག་ཡོད་རེད་བྱས་བྱས་ད་དེ་འདྲའི་གསུང་སྲོལ་ཅིག་ཡོད་པ་འདྲ། ཡིན་ན་ཡང་ངས་སྔོན་མ་ད་ལྟ་རྒྱ་ཡིག་གི་ནང་ལོགས་ལ་ཡང་དགེ་འདུན་ཕལ་ཆེན་སྡེ་པའི་གི་འདུལ་བ་ཡོད་རེད་པ། དེ་ལ་ཅིག་ཁྱུག་ཙམ་བལྟས་ཡིན་པས། དེའི་ནང་ལོགས་ལ་ཕལ་ཆེར་ཆང་དེ་རྩ་བའི་སྡོམ་པའི་ནང་ལ་བཞག་གི་མེད་པའི་བཟོ་འདྲ་ཞིག་དེ་འདྲ་ཞིག་འདུག་ག་ད་དེ་འདྲའི་གསུང་སྲོལ་ཞིག་ཡོད་པ་ཡིན། ད་དེ་འདྲ་བྱས་པ། ད་གཤམ་ལ་ཡང་ཇོ་བོ་རྗེ་གི་མཚན་ཐོགས་ཚུལ་གྱི་ཐོག་ནས་ད་འགྲེལ་བཤད་རུ་ཏོག་ཙམ་ཞུས་པ་ཡིན་ན་བསམ་སོང་། སྤྱིར་བཏང་ད་ཇོ་བོ་རྗེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རབ་ཏུ་བྱུང་བའི་གི་མཚན་ལ་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཞེས་ཞུ་གི་ཡོད་རེད། དཔལ་མར་མེ་མཛད་ཡེ་ཤེས་ཞེས་ཞུ་གི་ཡོད་རེད། ད་དེ་ཁོ་རབ་ཏུ་བྱུང་བའི་མཚན་ཆགས། མཁན་པོས་གནང་བའི་མཚན་ཆགས། དེ་མ་ཡིན་པའི་གི་ད་ལྟ་ཇོ་བོ་རྗེ་ལ་ཡང་མཚན་གྱི་རྣམ་གྲངས་མང་པོ་ཞེ་དྲག་ཡོད། དཔེར་ན་དེའི་ནང་ལོགས་ནས་རྒྱ་གར་སྐད་ཀྱི་ཐོག་ལ་མཚན་སྐད་གྲགས་ཆེ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ཏི་ཤ་ཞུ་ཡ་དེ་ཡོད་རེད། ཨ་ཏི་ཤ་ཞུ་ཡ་དེ། ཨ་ཏི་ཤ་ཞུ་ཡ་དེ་ད་བོད་སྐད་དུ་བསྒྱུར་བ་ཡིན་ན་ཕུལ་བྱུང་ངམ་ཕུལ་དུ་ཕྱིན་པའི་དོན་དག་རེད། ད་དེ་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཡང་ཁ་ཤས་ཀྱིས་ཨ་དི་ཨ་དི་ཟེར་ཡ་དེ་ལྷག་པ། ཨ་ཤ་ཟེར་ཡ་དེ་བསམ་པ། དེ་གཉིས་གཉིས་མཚམས་སྦྱར་ཡོང་དུས་ཙང་ཨ་དི་ཨ་ཤ་ལབ་དུས་ཙང་ནི་ལྷག་པའི་བསམ་པ་དང་ལྡན་པ་ཟེར་ཡ་ཅིག་ལ་གོ་ཡོད་རེད། ཡང་ཁ་ཤས་ཀྱིས་འགྲེལ་བཤད་རྒྱག་དུས་འགྲེལ་བཤད་རྒྱག་ལུགས་གཅིག་ལ་ཡང་ཨ་ཏི་ཟེར་ཡ་དེ་ཤིན་ཏུ་ཟེར་ཡ་ལ་གོ་ཡོད་རེད། ཤཱན་ཏི་ཟེར་ཡ་དེ་ཞི་བ་ལ་གོ་ཡོད་རེད། དེ་གཉིས་གཉིས་མཚམས་སྦྱར་ཡོང་དུས་ཙང་ནི་ཨ་ཏི་ཤ་ཟེར་ལབ་དུས་ཙང་ནི་ཤིན་ཏུ་ཞི་བ་ཟེར་ཡ་ཅིག་ལ་གོ་ཡོད་རེད། ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡ། ཨ་ཟེར་ཡ་དེ་གི་རྣལ་འབྱོར་པ་ང་རང་ཚོ་ཨ་བ་དྷུ་ཏི་པ་ཟེར་ཡ་དེ་ལ་གོ་ཡོད་རེད། ཏི་ཟེར་ཡ་དེ་ཨ་ནི་པཎྜི་ཏ་ལ་ཡང་གོ་ཡོད་རེད། ཨ་ནི་ཤ་ཟེར་ཡ་དེ་ནམ་རྒྱུན་དགེ་སྦྱོང་ཆེན་པོ་ལ་གཅིག་ལ་གོ་ཡོད་རེད་པ། ད་དགེ་སྦྱོང་ཆེན་པོ་ལ་ཡང་ཁོ་རང་ལེགས་སྦྱར་སྐད་ལ་ད་ལྟ་ལམ་སང་དྲན་གྱི་མི་འདུག་ད་གང་ལྟར་དགེ་སྦྱོང་ཆེན་པོ་ལ་ཡང་ཤ་ཡི་ཁོ་མཚན་གྱི་ནང་ལོགས་ལ་ཤ་ཡི་ཚིག་ཅིག་ཡོད་པ་ཡིན་པ་རེད། དེ་འདྲས་ཀྱི་འགྲེལ་བཤད་རྒྱབ་ལུགས་ཅིག་ཡོད་པ་ཡིན་པ་རེད། གང་ལྟར་ཨ་ཏི་ཤ་ཟེར་ཡ་དེ་ད་གང་ལྟར་ཁོང་གི་ཅིག་མཚན་སྐད་གྲགས་ཆེ་ཞིག་ཆགས་བསྡད་ཡོད། ད་ཨ་ཏི་ཤ་ཟེར་ཡག་གི་མཚན་དེ་ག་འདྲས་སེ་ཐོབ་པ་རེད་ལབ་ཡིན་ན། ད་དེ་ལ་ཡང་གསུང་སྟངས་གཉིས་ཡོད་པ་ཡིན་པ་རེད། གཅིག་དེ་ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་གི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་གྱི་ནང་ལོགས་ལ་ཡ། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་མཚན་དེ་བཏགས་པ་རེད། དེ་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཇོ་བོ་རྗེ་འདི་ཅིག་མཁྱེན་པ་དང་ཐུགས་རྗེ་ཕུལ་དུ་བྱུང་བ། ཁོང་མཁྱེན་རབ་ཕུན་སུམ་ཚོགས་པ་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་པའི་ཐུགས་རྗེ་ཕུན་སུམ་ཚོགས་པ་ཅིག་སྙིང་རྗེ་བས་གཞན་དང་མི་འདྲ་བའི་གི་སྙིང་རྗེ་ཕུལ་དུ་བྱུང་བ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་གར་གྱི་པཎྜི་ཏ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། བསྟན་པ་རིན་པོ་ཆེ་པས་ཀྱི་མ་གསལ་བ་གསལ་བར་ནུས་པ། ད་དེ་འདྲ་ཅིག་ཡིན་པ་མཇལ་བྱས་ནས་ཨ་ནི་ཨ་ཏི་ཤ་ཟེར་ཡག་གི་མཚན་གྱི་ཆེ་བསྟོད་དེ་ཕུལ་བ་རེད། ད་དེ་གསུང་སྲོལ་གཅིག་རེད། གསུང་སྲོལ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ས་སྐྱ་པ་ཀུན་དགའ་བསོད་ནམས་ཀྱི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོ་གི་ནང་ལོགས་ལ་ཡང་། རྒྱལ་པོ་དྷརྨ་པཱ་ལ་ཟེར་པཱ་ལའི་གི་རྒྱལ་པོ་དྷརྨ་པཱ་ལ་གིས་ཨ་ནི་ཇོ་བོ་རྗེ་དེ་རྒྱ་གར་གྱི་པཎ་གྲུབ་ཐམས་ཅད་ཀྱི་ནང་ནས་ཁྱད་པར་དུ་འཕགས་པ་ཡིན་པ་གཟིགས་བྱས་ནས་ཨ་ནི་ཁོང་བི་ཀ་མ་ཤི་ལ་ལ་གདན་དྲངས། ཨ་ནི་མཚན་ཡང་ཨ་ཏི་ཤ་བྱས་བྱས་ཨ་ནི་མཚན་གྱི་ཆེ་བསྟོད་ཕུལ་བ་རེད། དེ་འདྲའི་ཅིག་གསུང་སྲོལ་ཅིག་ཡོད་ཀྱི། ཡིན་ན་ཡང་རྒྱལ་པོ་དྷརྨ་པཱ་ལ་དེ་ད་ལྟ་པཱ་ལའི་རྒྱལ་རབས་ཀྱི་ནང་གི་རྒྱལ་པོ་དྷརྨ་པཱ་ལ་དེ་གིས་ཕུལ་བ་རེད་ཟེར་ན་ཏོག་ཙམ་དུས་ཚོད་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་རྒྱལ་པོ་དྷརྨ་པཱ་ལ་དེ་དུས་རབས་བརྒྱད་པའི་གི་ནང་ལ་བྱུང་བསྡད་པའི་བཟོ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཨ་ཏི་ཤ་ཟེར་ཡག་གི་མཚན་ཕུལ་མཁན་དེ་ཕལ་ཆེར་བྱང་ཆུབ་འོད་ཀྱིས་ཕུལ་བ་རེད་གསུང་ཡག་དེ་ཏོག་ཙམ་ཅིག་ག་རེ་ཟེར་ཅིག་རྒྱུ་མཚན་དང་ལྡན་པ་ཟེར་ན་འདྲ་འདུག་དངོས་ཡོད་གནས་ཚུལ་ལ་ཡང་དེ་བདེན་པ་མེད་འགྲོ་བསམ་བསམ་རུ་ཞིག་ཡོད་རེད། ཡིན་ན་དེ་ད་དུང་བརྟག་དཔྱད་བྱེད་དགོས་ཡག་རེད་ཤག་ད་ཡང་བོད་ལ་ཡང་ཇོ་བོ་རྗེ་གི་མཚན་ཡོངས་སུ་གྲགས་པ་གཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་གི་ཇོ་བོ་རྗེ་ཞེས་ཞུ་ཡག་དེ་རེད་བ། ད་ཇོ་བོ་ཟེར་ཡག་ཇོ་བོ་རྗེ་ཞུ་ཡག་དེ་ག་རེ་ཟེར་ན། ད་ལྟ་ང་ཚོའི་ད་ལྟ་དབུས་ལྷ་སའི་གི་ཇོ་བོ་རྣམ་པ་གཉིས་ལ་ཡང་ང་རང་ཚོ་ནམ་རྒྱུན་ཇོ་བོ་ཇོ་བོ་ཞེས་ཞུ་གི་ཡོད་རེད་བ། རྗེ་ཟེར་ཡག་གི་ཚིག་དེ་ཚིག་གི་མཚན་གྱི་ཟུར་དེ་མེད་པ་རེད་མ་གཏོགས་གཞན་ནམ་རྒྱུན་ཇོ་བོ་ཇོ་བོ་ཞུ་གི་ཡོད་རེད། ཇོ་བོ་ཟེར་ཡག་དེ་བོད་སྐད་ནང་ལོགས་ལ་ཨ་ནི་མཚམས་མཚམས་ཅིག་སོ་སོའི་གི་རྒྱལ་པོ་དང་དཔོན་པོ་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་ལབ་སྲོལ་ཅིག་ཡོད་པ་ཡིན་པ་རེད། མཚམས་མཚམས་སོ་སོ་ལས་རྒན་པའི་གི་མི་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་ལབ་སྲོལ་ཅིག་ཡོད་པ་རེད། དཔེར་ན་སོ་སོའི་གི་སྤུན་ཀྱག་རྒན་པ་དེ་ཚོ་ལ་ཡང་ཨ་ཇོ་ཟེར་ཡག་འདྲ་བོ་དང་ཇོ་ཇོ་ཟེར་ཡག་འདྲ་བོ། ཇོ་ལགས་ཟེར་ཡག་འདྲ་བོ། ད་དེ་འདྲས་ཀྱི་ཚིག་དེ་འདྲ་བེད་སྤྱོད་གཏོང་གི་འདུག་ག་ཡང་མཚམས་མཚམས་ཇོ་བོ་ཟེར་ཡག་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྷ་སའི་གི་ཇོ་བོ་ལྟ་བུ། ལྷ་སའི་གི་ཇོ་བོ་གཙོ་བོ་སྟོན་པ་ལོངས་སྐུའི་ཆ་ལུགས་ཅན་དེ་ཚོ་ལ་ཡང་ང་ཚོས་ནམ་རྒྱུན་ཇོ་བོ་བྱས་བྱས་ཞུ་ཡག་གི་ལུགས་སྲོལ་ལུགས་སྲོལ་རེད་འདུག་ག་སྤྱིར་བཏང་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཡིན་པ་བྱས། ཡིན་ན་ཡང་དེ་ལ་ཡང་ལོངས་སྐུའི་གི་སྤྲུལ་སྐུ་དང་དེ་འདྲ་ཡོད་པ་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་དམིགས་བསལ་གྱི་འབོད་སྲོལ་དེ་འདྲ་ཡོད་བསྡད་པ་བྱས། མདོར་ན་ཇོ་བོ་ཟེར་ཡག་དེ་བོད་སྐད་ནང་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། གཙོ་བོའམ་མཆོག་ཏུ་གྱུར་པ། ཡང་ན་ཅིག་སོ་སོའི་གི་དཔེ་ཅིག་གལ་ཆེན་པོ་བརྩི་ས། སོ་སོའི་གི་ཅིག་བརྩེ་བ་ཆེན་པོ་ཡོད། དེ་འདྲའི་ཅིག་གི་ཨ་ནི་མི་དེ་ཚོ་ལ་ཡང་མིའམ་ཡང་ན་ལྷའམ་དེ་ཚོ་ལ་ཡང་ཨ་ནི་ག་ལ་ཅིག་ཇོ་བོ་ཟེར་ཅིག་འབོད་སྲོལ་ཡོད་དེ་དེ་འདྲ་ཞིག་རེད། གང་ལྟར་གཅེས་གཅེས་བྱས་ནས་གཅེས་གཅེས་བྱས་ནས་འབོད་པའི་གི་ཚིག་ཅིག་ཆགས་ཡོད། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡང་ཇོ་བོ་རྗེ་ཟེར་ལབ་ཡག་དེ་ཨ་ནི་ཇོ་བོ་རྗེ་དེ་ད་བོད་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱས། བོད་པ་ཚོས་ཀྱི་དེ་ཁོང་ལ་ཡང་ད་གང་ལྟར་ཅིག་རྩ་ཆེན་པོ་ཅིག་དང་སྤྱན་དྲངས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ནི་བོད་པ་ཚོས་ཁོང་ལ་ཡང་ཇོ་བོ་རྗེ་ཟེར་འབོད་ཀྱི་ཡོད་རེད། དེ་གིས་ད་ཇོ་བོ་རྗེ་དེ་བོད་པའི་གི་མི་ཚོའི་ནང་སེམས་ཀྱི་ནང་ལོགས་ལ་ཡང་ཅིག་སེམས་ཐག་ཉེ་པོ་ཞེ་པོ་ཡོད་པ་ཅིག་བཀའ་དྲིན་དགའ་ཚོར་ཆེན་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ལ་ཡང་གཞན་དང་མི་འདྲ་བའི་གི་ཨ་ནི་ད་ཅིག་ཇོ་བོ་རྗེ་ཟེར་བྱས་གང་ལྟར་ཅིག་བོད་པའི་གི་མི་ཚོའི་གི་སེམས་པ་ནང་ལོགས་ལ་ ཁོང་ལ་ཡང་གཞན་དང་མི་འདྲ་བའི་སེམས་ཚོར་ཡོད་པ་ཅིག་མཐོང་ཆེན་པོ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་མཚན་དེ་འདྲ་ཅིག་ཐོགས་པ་ཡིན། ལགས་སོ། ད་དེ་གི་མཚན་ཐོགས་སྟངས་དེ་གོང་དུ་བཤད། ད་དེ་ནས་རབ་ཏུ་བྱུང་བྱས་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་གིས་སློབ་སྦྱོང་ག་རེ་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ད་ཁོང་དགུང་ལོ་29་ལ་ཡ་རབ་ཏུ་བྱུང་། དེ་ནས་དགུང་ལོ་29་ནས་བཟུང་སྟེ་ཨ་ནི་31་གི་བར་དུ་བླ་མ་མང་པོའི་སྐུ་མདུན་ནས་ཐེག་པ་ཆེ་ཆུང་གི་གཞུང་མང་པོ་གསན་ཡོད་པ་རེད། ད་ནམ་རྒྱུན་དུས་ཚོད་བཞུགས་ས་མང་ཆེ་དེ་ཅིག་གཏན་འཇགས་བཞུགས་ས་སོང་བ་རེད། བཞུགས་ས་མང་ཆེ་སློབ་སྦྱོང་གནང་ས་མང་ཆེ་དེ་ག་བ་རེད་ཟེར་ན། གཙོ་བོ་དེ་བི་ཀྲ་མ་ཤི་ལ་གི་གཙུག་ལག་སློབ་གཉེར་ཁང་། ད་ནང་བཞིན་ཨོ་ཏན་ཏ་པུ་རི་གི་གཙུག་ལག་སློབ་གཉེར་ཁང་ཟེར། ད་འདི་འདྲའི་སྐབས་དེ་དུས་སྐད་གྲགས་ཆེན་པོ་ཡོད་བསྡད་པའི་གཙུག་ལག་སློབ་གཉེར་ཁང་གཉིས་འདུག་བ། ད་དེ་གཉིས་ཀྱི་ནང་ལོགས་ནས་བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ས་ནས་ཨ་ནི་དཔེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་བྱས། སྐབས་དེ་དུས་ད་ནཱ་ལེནྡྲ་དེ་ག་ལེ་ག་ལེ་ཅིག་ཏོག་ཙམ་ཅིག་ག་ཤོར། སྐད་གྲགས་ད་ག་ཙམ་མེད་པ་བྱས། བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ནཱ་ལེནྡྲ་ལས་ཀྱང་ཕལ་ཆེར་སྐད་གྲགས་ཆེ་རེད་པ་ཅིག་དར་རྒྱས་ཆེ་ཡོད་པ་ཅིག་དེ་འདྲ་ཅིག་གི་དུས་ཚོད་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཁོང་དུས་ཚོད་མང་པོ་ཅིག་ལ་ཡང་ཅིག་གསན་སྦྱོང་གནང་ས་མང་པོ་ཁ་ཆོས་མང་ཆེ་བ་དེ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ཞིག་ཨོ་ཏན་ཏ་པུ་རི་གཙུག་ལག་སློབ་གཉེར་ཁང་དེ་ཡང་ད་ལྟ་ག་ཞུ་བ་ད། ཕལ་ཆེར་རྡོ་རྗེ་གདན་གྱི་ཉེ་འཁོར་དུ་ཕལ་ཆེར་ཡོད་པའི་སྐད་ཆ་རེད་པ། ད་དེ་གཉིས་པོ་དེ་སྐབས་དེ་དུས་ད་ཅིག་ཇོ་བོ་རྗེ་བཞུགས་བསྡད་པའི་སྐབས་ལ་ཡང་རྒྱ་གར་གྱི་ནང་པའི་གི་ཆོས་སློབ་སྦྱོང་བྱེད་སའི་གི་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེ་ཤོས་གཉིས་ཡིན་པ་རེད། ད་གཙུག་ལག་སློབ་གཉེར་ཁང་དེ་གཉིས་ཀྱི་སྦྱིན་བདག་གཙོ་བོ་དེ་ཡང་པཱ་ལའི་གི་རྒྱལ་རྒྱུད་ཀྱི་རྒྱལ་པོ་དེ་ཚོ་ཆགས་བསྡད་ཡོད། ད་དེ་ཡང་ཇོ་བོ་རྗེ་གི་ད་ལྟ་བི་ཀྲ་མ་ཤི་ལའི་གི་མཁན་པོ་ཤི་ལ་རཀྵི་ཏ་ཟེར། དེ་གཙོ་བོར་གྱུར་པའི་གི་ད་མཁས་པ་མང་པོའི་སྐུ་མདུན་ནས་འདུལ་བ། ཐེག་པ་ཆུང་ངུའི་གི་གཞུང་རྩ་བའི་སྡེ་པ་བཞི་ཟེར། ནམ་རྒྱུན་ཅིག་བཤད་ཡ་ཆོག་པ་རྩ་བའི་སྡེ་པ་བཞི་ཟེར་ལབ་དགོས་ཡ་དེ། ད་ཕལ་ཆེར་དེ་ཡིན་པ་འདྲ། རྩ་བའི་སྡེ་པ་བཞི་ཟེར་ལབ་དགོས་ཡ་དེ། གཙོ་བོ་སྐབས་དེ་དུས་ས་ནས་རྒྱ་གར་ལ་ཡ་ཅིག་སྐད་གྲགས་ཆེན་པོ་ཡོད་བསྡད་པའི་གི་ཉན་ཐོས་ཀྱི་སྡེ་པ་བཞི་དེ་དེ་ཡིན་པ་འདྲ། ཕལ་ཆེན་སྡེ་པ་དང་གནས་བརྟན་པའི་སྡེ་པ་དང་མང་བཀུར་བའི་སྡེ་པ་དང་ཐམས་ཅད་ཡོད་གནས་སྡེ་པ་ཞེས་སྡེ་པ་བཞི་ཡོད་རེད་པ། ད་དེ་ཚོའི་གི་འདུལ་བ་དེ་ཚོ་ལ་ཡང་སློབ་སྦྱོང་གནང་བྱས། ད་ཁོ་ཚོ་ལ་ཡང་ཏོག་ཕྱག་ལེན་དེ་ཚོ་སྡེ་པ་སོ་སོ་སོའི་གི་ཕྱག་ལེན་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་། དེའི་ཕྱག་ལེན་མི་འདྲ་མི་འདྲ་ཡོད་པ་དང་དེ་ཚོའི་གི་དབྱེ་བ་དེ་ཚོ་མཁྱེན་བྱས་ནས་ད་གང་ལྟར་ག་ཞུ་བ་ཅིག་དེ་ཚོ་ལ་ཡང་མཁས་པར་སྦྱངས། ད་ད་ག་ནང་བཞིན་ཨོ་ཏན་ཏ་པུ་རི་གི་གཙུག་ལག་སློབ་གཉེར་ཁང་ལ་ཡང་ཁོང་གིས་བསྟེན་གནང་སའི་གི་བླ་མ་གཙོ་བོ་དེ་དྷརྨ་རཀྵི་ཏ་ཟེར་ཡ་དེ་ཡིན་པ་བྱས། དྷརྨ་རཀྵི་ཏའི་སྐུ་མདུན་ནས་བྱེ་བྲག་ཏུ་བཤད་པ་ཆེན་མོ་ཟེར་བྱས། དགྲ་བཅོམ་པ་ཉེར་སྦས་ཀྱིས་མཛད་བཞག་པ་བམ་པོ་800་ལྷག་ཙམ་ཡོད་བསྡད་པ་ཅིག་དེ་འདྲ་ཞིག་ཡོད་རེད། དེ་གསན་སྦྱོང་གནང་བ་རེད། ད་དེའི་གི་གཞུང་ཆེན་པོ་དེ་གསན་སྦྱོང་གནང་དུས་ཙ་ནས་ནམ་རྒྱུན་ཡིན་ན་ལོ་12་ཙམ་འགོར་གྱི་རེད། ཡིན་ན་ཡང་ཇོ་བོ་རྗེ་དེ་ཁོ་རང་བརྩོན་འགྲུས་ཆེན་པོ་ཞེ་པོ་ཡོད་པ་ཅིག་སྡུག་རུས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཙ་ནས་ཨ་ནི་ལོ་7་གྱི་ནང་ལོགས་ལ་ཡང་སློབ་སྦྱོང་གནང་ཐུབ་པ་རེད་པ་དེ་འདྲ་བྱུང་ཡིན་པ་རེད། དེ་ནས་ཐེག་པ་ཆེན་པོའི་གི་སྡེ་སྣོད་དེ་ཚོ་གསན་བསམ་གནང་ས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སློབ་དཔོན་ཤཱནྟི་པ་ཟེར་ཆགས། སློབ་དཔོན་ཤཱནྟི་པ་ཟེར་དེ་ད་ལྟ་བི་ཀྲ་མ་ཤི་ལའི་གི་ཤར་སྒོ་སྲུང་བའི་པཎྜི་ཏ། ང་ཚོས་བི་ཀྲ་མ་ཤི་ལ་ལ་སྐབས་དེ་དུས་ཙ་ནས་ཨ་ནི་ཕྱོགས་བཞི་ལ་ཡང་སྒོ་སྲུང་པཎྜི་ཏ་རེ་རེ་ཡོད་རེད་པ། ཁོང་ཤར་སྒོ་སྲུང་བའི་གི་ཨ་ནི་པཎྜི་ཏ་དེ་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་ནཱ་རོ་པ་དེ་བྱང་སྒོ་སྲུང་བའི་པཎྜི་ཏ་རེད་པ། རྒྱལ་པོ་ད་ག་རེ་ཞུ་དེའི་སྔོན་ལ་ཡང་བྱང་སྒོ་སྲུང་བའི་པཎྜི་ཏ་ཆགས་བསྡད་ཡོད། ཁོང་ཤར་སྒོ་སྲུང་བའི་པཎྜི་ཏ་ཆགས་བསྡད་ཡོད། གང་ལྟར་ཤཱནྟི་པ་ཞུ་ཡག་དེ་སྐབས་དེ་དུས་ཙ་ནས་ཨ་ནི་རྒྱ་གར་གྱི་རྩོད་དུས་ཀྱི་ཐམས་ཅད་མཁྱེན་པ་བྱས་བྱས་གང་ལྟར་སྐད་གྲགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཞིག་རེད། རྒྱ་གར་ལ་ཡང་ཕེབས་མྱོང་བའི་གི་བོད་ཀྱི་བླ་མ་འབྲོག་མི་ལོ་ཙཱ་བ་དང་མར་པ་ལོ་ཙཱ་བ་དང་འགོས་ཁུག་པ་ལྷས་བཙས་ལ་སོགས་པ་དེ་འདྲའི་གི་བླ་མ་མང་པོའི་གི་བླ་མ་ལ་བསྟེན་མྱོང་བ་བྱས་བྱས་ད་གང་ལྟར་ཁོང་བོད་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་ད་ག་ནང་བཞིན་སྐབས་དེ་དུས་ད་ པཎ་ཆེན་ནཱ་རོ་པའི་རྗེས་ལ་ཡ་ཤཱནྟི་པ་དེ་རྒྱ་གར་ལ་མཁས་པ་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། ཕལ་ཆེར་ཇོ་བོ་རྗེ་ལས་ཀྱང་ཤཱནྟི་པ་དེ་སྐད་གྲགས་ཆེ་ཡོད་འདྲ། ད་ག་ནང་བཞིན་ཇོ་བོ་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙ་ནས་རྒྱ་གར་ལ་ཡ་ཕྱི་ནང་གཉིས། ཕྱི་ནང་གི་དབྱེ་བ་ཞེ་དྲག་མེད་པ་བྱས་བྱས། ཕལ་ཆེར་དེ་ཡིན་པ་འདྲ། རྒྱ་གར་ལ་ཡ་སྐབས་དེ་དུས་ཙ་ནས་ཅིག་གསང་སྔགས་བླ་མེད་ཀྱི་རྒྱུད་དེ་ཚོ་དར། གསང་སྔགས་བླ་མེད་ཀྱི་རྒྱུད་དེ་ཚོའི་ནང་ལོགས་ལ་ད་ག་འདྲ་ཅིག་ཡང་ཧིན་དུའི་གི་ཆོས་ལུགས་ཟེར་མ་རེད། རྒྱ་གར་གྱི་མུ་སྟེགས་པའི་ཆོས་ལུགས་དང་ཅིག་ཡང་ཁོ་རང་མཐུན་ས་འདྲ་བ་ཟེར་མ་རེད་པས། འདྲ་ས་རུ་མང་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙ་ནས་རྒྱ་གར་ལ་ཡ་ཅིག་ནང་པ་ཡིན་དང་ཕྱི་པ་ཡིན་བྱས་བྱས་དབྱེ་བ་ཕྱེ་ཡ་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ནང་པའི་གི་པཎྜི་ཏ་དེ་ཚོའི་ནང་ལོགས་ལ་ཡང་ཅིག་ནང་པ་དང་ཕྱི་པའི་གི་དབྱེ་བ་གསལ་པོ་ཕྱེ་ཐུབ་མཁན་ཞེ་དྲག་ཡོད་མ་རེད། ཇོ་བོ་རྗེ་གིས་གསུངས་པ་ཡིན་ན་སྐབས་དེ་དུས་ཤཱནྟི་པ་དང་ཨ་ནི་ཁོང་མ་གཏོགས་པའི་གཞན་ཨ་ནི་ཕྱི་ནང་གི་དབྱེ་བ་ཕྱེ་ཐུབ་མཁན་གྱི་པཎྜི་ཏ་ཞེ་དྲག་ཡོད་མ་རེད་ཅེས་གསུངས་འདུག་ག་བྱས་ཙང་གང་ལྟར་ཤཱནྟི་པ་དེ་སྐབས་དེ་དུས་པའི་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ད་ནི་ད་ག་ནང་བཞིན་ཇོ་བོ་རྗེ་གིས་ད་གིན་གོང་དུ་ཞུས་པའི་གི་བི་ཀྲ་མ་ཤི་ལ་དང་ཨུ་དན་ཏ་པུ་རི་གི་གཙུག་ལག་ཁང་ཙམ་དུ་མ་ཟད་པའི་ས་ཆ་མང་པོ་ལ་ཡང་ཕེབས་བྱས་ནས་ཨ་ནི་བླ་མ་མང་པོ་བསྟེན་ཡོད་པ་རེད། དེ་ཡང་ཇོ་བོ་རྗེ་གི་རྣམ་ཐར་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཁོང་རྒྱ་མཚོ་ཆེན་པོ་ལ་ཡང་བཞུགས་བྱས་ནས་རྒྱ་མཚོ་བརྒལ་བྱས་ནས། ཨ་ནི་རྒྱ་གར་གྱི་ཡུལ་དབུས་དང་ཟི་ལིང་དང་ཟངས་གླིང་ལ་སོགས་པ་དེ་འདྲའི་གི་གླིང་ཕྲན་མང་པོ་ལ་ཡང་ཕེབས་བྱས་ནས། དཀའ་བ་དུ་མའི་སྒོ་ནས་བླ་མ་མང་པོ་བསྟེན་པའི་གི་ལོ་རྒྱུས་དེ་འདྲ་ཡོད་པ་ཡིན་པ་རེད། གང་ལྟར་ཡང་ཇོ་བོ་རྗེ་གི་སྐུ་ཚེའི་ནང་ལོགས་ལ་ཡང་བླ་མ་མང་པོ་ཞེ་པོ་བསྟེན་འདུག་བ། ད་བླ་མ་ག་ཚོད་བསྟེན་ཡོད་རེད་ཟེར་ལབ་པ་ཡིན་ན། རྣམ་ཐར་ཇོ་བོ་རྗེ་གི་རྣམ་ཐར་ཁག་གི་ནང་ལོགས་ལ་ཡང་གསུང་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་ཡོང་འདུག་མང་ཤོས་དེ་ལ་157བསྟེན་པ་རེད་གསུང་ཡ་ཞིག་ཡོང་འདུག་ཉུང་ཤོས་ལ་ཡང་ཕལ་ཆེར་བླ་མ་30བསྟེན་ཡོད་ས་རེད། ད་དེའི་ནང་ལོགས་ནས་ཅིག་མཁས་གྲུབ་གཉིས་ལྡན་ཡིན་མཁན་ཟེར་ན་ཡང་འདྲ་འདུག་ཡང་ན་ལུང་དང་མངོན་པར་རྟོགས་པའི་གི་ཆོས་གཉིས་ཀ་ཡོད་བསྡད་པའི་གི་བླ་མ་ག་ཚོད་ཡོད་རེད་ཟེར་ན། བླ་མ་12ལྷག་ཙམ་ཡོད་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་12ལྷག་ཙམ་ཡོད་རེད། བདེན་པ་མཐོང་བའི་བླ་མ་ཟེར་ན་འདྲ་འདུག་ཆོས་ཉིད་མངོན་སུམ་དུ་མཐོང་བའི་གི་བླ་མ་གསུམ་ཡོད་རེད། དེ་གསུམ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ཁ་སང་ཞུ་བསྡད་ཡག་གི་བླ་མ་ཨ་བ་དྷཱུ་ཏི་པ་ཞུ་ཡག་དེ། ཡང་ཨ་བ་དྷཱུ་ཏི་པ་དེ་ལ་ཡང་ཆེ་ཆུང་འདྲ་པོ་གཉིས་འདུག་ག་ད་ལྟ་འདི་ཨ་བ་དྷཱུ་ཏི་པ་བྱས་བྱས་ཇོ་བོས་བསྟེན་ཡག་དེ་ཕལ་ཆེར་ཨ་བ་དྷཱུ་ཏི་པ་ཆུང་བ་དེ་ཡིན་པ་འདྲ། ད་ག་ནང་བཞིན་གྱི་བདེན་པ་མཐོང་བའི་བླ་མ་གཅིག་ག་རེ་ཟེར་ན། གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་ཀ་མ་ལ་རཀྵི་ཏ་ཟེར་ཡག་དེ་ཡིན་པ་འདྲ། ཡང་བདེན་པ་མཐོང་བའི་བླ་མ་གཅིག་ག་རེ་ཟེར་ན། ཇོ་བོའི་གི་སློབ་མ་ཌོམ་བི་པ་ཟེར་ཅིག་ཡོད་པ་བྱས། ག་རེ་ཟེར། ཇོ་བོ་མ་རེད་ད། ནཱ་རོ་པའི་སློབ་མ། ནཱ་རོ་པའི་སློབ་མ་ཌོམ་བི་པ་ཟེར། ཡང་ཌོམ་བི་པ་དེ་ལ་ཆེ་ཆུང་གཉིས་འདུག་ག་ཆེ་ཆུང་གཉིས་ཟེར་ན་འདྲ། ད་དེ་ཆེ་ཆུང་གཉིས་ཟེར་དེ། ཌོམ་བི་པ་སྔ་མ་དེ་ལ་ཡ་ཌོམ་བི་པ་ཆེ་བ་བྱས། ཨ་ནི་དེའི་རྗེས་སུ་བྱུང་བའི་ཌོམ་བི་པ་དེ་ལ་ཡང་ཆུང་བ་ཟེར་ཅིག་ལབ་ཡག་གི་ལུགས་སྲོལ་ཞིག་འདུག་ག་ད་གང་ལྟར་རྒྱ་གར་ལ་ཌོམ་བི་པ་ཟེར་མཁན་མང་པོ་ཞིག་བྱུང་ཡོད་ཟེར་བ། དེ་ནས་ཡང་དང་པོ་དེ་ལ་ཡང་ཏིས་སྐད་གྲགས་ཆེ་དེ་ལ་ཌོམ་བི་པ་ཆེ་བྱས། ཨ་ནི་ཕྱིས་སུ་བྱུང་བསྡད་པ་དེ་ལ་ཡང་ཌོམ་བི་པ་ཆུང་བ་ཟེར་དེ་འདྲའི་ལུགས་སྲོལ་ཅིག་ཡོད་པ་འདྲ། གང་ལྟར་དེ་གསུམ་པོ་དེ་ཨ་ནི་བདེན་པ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བའི་བླ་མ་གསུམ་ཡིན་པ་རེད། ད་དེའི་ནང་ནས་ཁ་སང་ཞུས་པ་ནང་བཞིན་ཨ་བ་དྷཱུ་ཏི་པའི་སྐུ་མདུན་ནས་དབུ་མའི་གི་ལྟ་བ། ལྷག་པར་དུ་ཅིག་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་མང་པོ་ཅིག་གསན་བཞེས་གནང་འདུག་བ། ཀ་མ་ལ་རཀྵི་ཏ་ཟེར་ཡ་དེ་ག་རེ་རེད་ཟེར་ན། ཀ་མ་ལ་རཀྵི་ཏ་ཟེར་ཡ་དེ་ཁོ་རང་དང་པོ་སེམས་ཙམ་པ་ཡིན་པ་བྱས། ཡིན་ན་ཡང་ཕྱིས་སུ་མཐོང་ལམ་རྒྱུད་ལ་སྐྱེས་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་ནས་མཐོང་ལམ་རྒྱུད་ལ་སྐྱེ་བའི་སྐབས་ལ་ཡ་ཨ་ནི་དབུ་མ་པ་ཆགས་སོང་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཨ་ཤོ་ད་ཡང་བླ་མ་ཆོས་ཉིད་ཀྱི་བདེན་པ་མཐོང་བའི་གི་བླ་མ་ཅིག་བརྩི་གི་ཡོད་རེད། ཌོམ་བི་པ་ཆུང་བ་དེ་ཇོ་བོ་རྗེ་གིས་དངོས་སུ་མཇལ་མྱོང་ཡོད་ས་མ་རེད། ཁོང་མཇལ་དགོས་དགོངས་བྱས་ནས་ཌོམ་བི་པ་ཆུང་བ་དེ་བཙལ་ག་ཕེབས་དུས་ས་ནས་ཁོང་མ་རྙེད་པ་རེད། ཡིན་ན་ཡང་ད་ཁོང་གིས་གསོལ་བ་བཏབ་ཡོང་དུས་ས་གསོལ་བ་བཏབ་པ་དེ་ལ་བརྟེན་བྱས་ནས་གཟིམ་ལམ་གྱི་ནང་ལོགས་ལ་ཡ་ཨ་ནི་ཌོམ་བི་པ་ཆུང་བ་དང་མཇལ་བ་རེད། དེའི་མཇལ་སྟངས་དེ་ཁྱད་མཚར་ཞེ་པོ་ཅིག་བྱུང་བ་རེད། ག་འདྲས་བྱུང་བ་རེད་ཟེར་ན། ཁོང་གི་གཟིམ་ལམ་གྱི་ནང་ལོགས་ལ་ཡ་ད་ཌོམ་བི་པ་ཆུང་བ་དེ་ཁོང་མཇལ་ག་འགྲོ་དུས་ས་ནས་བཙལ་ནས་ག་ས་ཡིན་ས་བཙལ་ག་ཕྱིན་ནས་བཙལ་ནས་མ་རྙེད་ནས་ཨ་ནི་ད་གསོལ་བ་བཏབ་ཡོང་དུས་ས་ནས་དགོང་དག་ཅིག་གི་གཟིམ་ལམ་ནང་ལོགས་ལ་ག་རེ་བྱུང་བ་རེད་ཟེར་ན། ཌོམ་བི་པ་དཔོན་གཡོག་གསུམ་ དཔོན་གཡོག་གསུམ། དཔོན་གཡོག་གསུམ་ཟེར་དུས་ད་ཁོ་རང་བླ་མ་གཅིག་བྱས། དེ་ལ་ཡང་ཞབས་ཕྱི་གྲྭ་པ་རེ་གསུམ་ཡོད་པ་བྱས། ཁོང་དཔོན་གཡོག་གསུམ་གྱི་ཕྱག་ལ་ཡང་ཨ་ནི་ཐོད་པའི་གི་ཕོར་པ་རེ་ཐོད་ཕོར་རེ་བཟུང་། ཨ་ནི་མི་ཤ་ལག་པ་ཅིག་ཟ་ནས་བསྡད་ཡོད། དེ་མི་ཤ་ལག་པ་ཅིག་ཟ་ནས་བསྡད་ཡོད་དུས་ཙང་ནས་ཁོང་གིས་དེ་མཇལ་ཡོང་དུས་ཙང་ཨོ་ད་འདི་འདྲའི་ད་ག་འདྲ་ཡིན་ན་བསམ་བསམ་རུ་བྱས། ཏོག་ཙམ་མ་བདེ་བ་རུ་ཅིག་སྐྱེས་འདུག་ཨ། མ་བདེ་བ་རུ་ཅིག་འདི་ད་ཡག་པོ་མི་འདུག་བསམ་བསམ་རུ་བྱུང་བྱས། ད་ཁྱེད་ཀྱིས་འདི་འདྲའི་པའི་ཐོད་པའི་ཕོར་པ་ཁྱེད་རང་རབ་བྱུང་གི་པའི་རྟགས་ཆ་ལུགས་ཅིག་ཟིན་བྱས། ཐོད་པའི་ཕོར་པ་ཅིག་གིས་ད་དུང་མི་ཤ་ལག་པ་གང་ཟས་ནས་འདི་འདྲ་བཞུགས་པ་ཡིན་ན་ཉེས་པ་ཡོང་གི་མ་རེད་པས་བྱས་བྱས་ཞུ་དུས་ཙང་ནས་དེ་ཨ་ནི་འབྲུམ་པའི་པས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་བུདྡྷ་ལ་ཡ་བུདྡྷ་ཟེར་ད་སངས་རྒྱས་ལ་འཁྲུལ་པ་ཡོད་རེད་པས་བྱས་བྱས་མར་གསུངས་འདུག་ཨ། སངས་རྒྱས་ལ་འཁྲུལ་པ་ཡོད་མ་རེད་བྱས་བྱས་ཇོ་བོ་རྗེ་གིས་ཡར་ཞུས་ཡོད་པ་རེད། ད་དེ་འདྲ་ཡིན་ན་ཁྱོད་རང་གིས་འདི་ཟོ་བྱས་བྱས་མི་ཤ་ལག་པ་གཅིག་ཁོང་ལ་ཡར་གནང་བ་ཅིག་གཟིམ་ལམ་བཏང་ཡིན་པ་རེད། ད་མི་ཤ་ལག་པ་གཅིག་གནང་ཡོང་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གི་གཟིམ་ལམ་ནང་ལོགས་འདི་གཟིམ་ལམ་ནང་ལོགས་རེད། ད་གཟིམ་ལམ་ནང་ལོགས་ལ་མི་ཤ་ལག་པ་གཅིག་སྤྲད་ཡོང་དུས་ཨ་ནི་ཁོང་གིས་མི་ཤ་ལག་པ་གཅིག་དེ་ཟས་པའི་གི་གཟིམ་ལམ་རུ་བྱུང་བྱས་སྲིན་ལག་གཅིག་སྲིན་ལག་ཟེར་དུས་མཛུབ་གུ་གཅིག་མཛུབ་གུ་གཅིག་གིས་ཚིགས་མན་ཆད་ཟས་པ་ཡིན། ད་ག་ད་མཛུབ་གུ་གཅིག་ཕལ་ཆེར་གང་ལ་གང་འཚམ་ཟས་པའི་གི་རྨི་ལམ་བཏང་བ་རེད། རྨི་ལམ་བཏང་བ་དེ་ལ་བརྟེན་བྱས་ནས་གཟིམ་སད་ཡོང་དུས་ཙང་ནས་ཨ་ནི་སྲོད་ནས་དྲོ་ལ་མ་ཐུག་པར་སོང་མ་རེད་པས། ད་གང་ལྟར་མཚན་གུང་འདྲ་པོ་ཅིག་ལ་གཟིམ་ལམ་དུ་བཏང་མེད་འགྲོ། ཨ་ནི་གཟིམ་ལས་སད་ཡོང་དུས་ཙང་ནས་ཨ་ནི་མཚན་གུང་ནས་བཟུང་སྟེ་དེའི་ཕྱི་ཉིན་དེའི་ཉིན་དེའི་སང་ཉིན་དེ་གི་ཉིན་གུང་ལ་མ་ཐུག་གི་བར་དུ་དཔེ་ཏིང་ངེ་འཛིན་གྱི་ངང་ལ་དཔེ་ག་རེ་ཟེར་ཅིག་རང་བཞིན་གྱི་ཏིང་ངེ་འཛིན་ལ་ཡ་དཔེ་སྙོམས་པར་ཞུགས་བྱས། ཏིང་ངེ་འཛིན་གྱི་བདེ་བ་ཟེར་ན་འདྲ་འདུག་དེའི་ངང་ལ་ཡ་དཔེ་འབྱམས་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་འདྲ་དེ་འདྲ་བྱུང་ཡིན་པ་རེད། དེ་བྱུང་ཡོང་དུས་ཙང་ནས་ཇོ་བོ་རྗེ་གིས་ག་རེ་དགོངས་པ་རེད་ཟེར་ན། ཨོ་ད་འདི་ང་དེ་འདྲས་པའི་ཅིག་ཏིང་ངེ་འཛིན་ཐུན་གཅིག་ལ་ཡ་དེ་འདྲས་པའི་ཏིང་ངེ་འཛིན་ལ་དཔེ་རྒྱུན་རིང་པོ་དེ་འདྲ་ཅིག་ལ་ཡ་བསྡད་བྱས་ནས་ཏིང་ངེ་འཛིན་གྱི་རོ་དེ་འདྲས་མྱོང་ཡ་དེ་སངས་རྒྱས་ལ་བྱང་ཆུབ་སེམས་དཔའི་བྱིན་རླབས་ཡིན་དང་། ཡང་ན་འབྲུམ་པའི་བྱིན་རླབས་ཡིན་དགོངས་བྱས་ནས་ཁོང་ཐེ་ཚོམ་གྱི་ངང་ལ་ཡ་བཞུགས་པ་ཡིན་པ་རེད། ཡིན་ན་ཡང་ཕྱིས་སུ་སྔགས་པ་ཅིག་སྔགས་ཉམས་ལེན་བྱེད་མཁན་གྱི་མི་ཅིག་འབྲུམ་པའི་པ་ད་གིན་ཇོ་བོ་རྗེ་གི་རྩེ་ཡག་གི་འབྲུམ་པའི་པ་ཅིག་ཡོད་པ། འབྲུམ་པའི་པའི་སྐུ་མདུན་ལ་ཡང་ཕྱིན་བྱས་ནས་ཨ་ནི་ཆོས་གནང་རོགས་ཅིག་ཞུ་དུས་ཙང་ནས་ཨ་ནི་འབྲུམ་པའི་པ་གིས་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་དང་ང་ལ་ཡང་ལས་ཀྱི་འབྲེལ་བ་མི་འདུག་དེ་འདྲ་ཡིན་དུས་ཙང་ད་ངའི་གི་སློབ་མ་ཅིག་ཡོད། ངས་བྱིན་གྱིས་བརླབས་བཞག་པའི་གི་སློབ་མ་ཅིག་ཡོད། ད་ཁ་སང་ཡེ་ཤེས་ཀྱི་མཚན་ཅན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཁོང་ལ་ཡང་དེ་ལ་རོ། དི་པཾ་ཀ་ར་ཤྲཱི་ཛྙཱ་ན། ཤྲཱི་ཛྙཱ་ན་ཟེར་ཡག་གི། ཤྲཱི་ཛྙཱ་ན་ཟེར་ཡག་གི་དེ་འདྲས་ཀྱི་སློབ་མ་ཅིག་ཡོད། ངས་བྱིན་གྱིས་བརླབས་བཞག་པ་ཅིག་ཁོ་ལ་ཡང་ཨ་ནི་ངས་དུས་ཚོད་འདི་འདྲས་ཅིག་ལ་ཡང་སྔོན་མ་ཁོས་ང་ལ་གསོལ་བ་བཏབ་སོང་། དེ་ནས་དེ་དུས་ཙང་ངས་དུས་ཚོད་འདི་འདྲས་ཅིག་ལ་ཡང་ཁོ་བྱིན་གྱིས་བརླབས་པ་ཡིན། བྱིན་གྱིས་བརླབས་ཡོད། དེ་འདྲ་ཡིན་དུས་དེ་བཙལ་བྱས་ཨ་ནི་ཁྱོད་རང་དེའི་སྐུ་མདུན་ལ་སོང་། ཁྱོད་རང་དེ་དང་ལས་འབྲེལ་ཆེན་པོ་འདུག་དེའི་རྩར་ཆོས་ཞུ་གར་སོང་ཞེས་བྱས་ཨ་ནི་གསུངས་ཡིན་པ། ཨ་ནི་སྔགས་པ་དེ་གིས་འབྲུམ་པའི་པས་གསུངས་པ་ནང་བཞིན་བྱས་བྱས་ཇོ་བོ་རྗེ་གི་སྐུ་མདུན་ལ་ཡང་བཅར་ནས་ཨ་ནི་ཆོས་གནང་རོགས་བྱས་བྱས་གསོལ་བ་བཏབ་ཡིན་པ། དེ་གསོལ་བ་བཏབ་ཡོང་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་དང་པོ་ག་རེ་གསུངས་སོང་། ཁྱོད་རང་སུས་བཏང་བྱུང་། ངའི་རྩ་ལ་ཡ་ཆོས་ཞུ་གར་སུས་བཏང་བྱུང་ཞེས་བྱས་བཀའ་འདྲི་གནང་དུས་ཙང་ནས། ཨ་ནི་ང་འབྲུམ་པའི་པ་མཇལ་སོང་། འབྲུམ་པའི་པ་མཇལ་བྱས་ནས་ཆོས་གནང་རོགས་ཅེས་ཞུ་དུས་ཙང་ནས་ཨ་ནི་ང་དང་ཁྱོད་རང་ལས་འབྲེལ་ཡོད་མ་རེད། ངས་ཀྱི་བྱིན་གྱིས་བརླབས་བཞག་པའི་གི་སློབ་མ་ཞིག་ཡོད་རེད། དེའི་རྩ་ལ་ཡང་ཕྱིན་བྱས་ཆོས་ཞུ་གར་སོང་ཞེས་གསུངས་བྱུང་། ཨ་ནི་དེའི་ངས་ཞེས་བྱས་ད་ག་འདྲ་ཁོང་ལོ་རྒྱུས་དེ་ཆ་ཚང་ཞུ་དུས་ཙང་ནས་ཨ་ནི་གཞི་ནས་སྔོན་མ་ཇོ་བོ་རྗེ་ལ་ཡང་ད་ག་འདྲ་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་འཁྲུངས་ཡག་དེ་ཨ་ནི་འབྲུམ་པའི་པས་བྱིན་གྱིས་བརླབས་པ་ཡིན་པ་མཁྱེན་པ་རེད། མ་གཏོགས་དེའི་སྔོན་ལ་ཡང་འདི་འབྲུམ་པའི་པས་བྱིན་གྱིས་བརླབས་པ་ཡིན་ད་ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔས་བྱིན་གྱིས་བརླབས་པ་ཡིན་ཞེས་ཏོག་ཐེ་ཚོམ་ཡོད་པ་ཡིན། ཡིན་ན་ཡང་དེའི་རྗེས་ལ་སྔགས་པ་དེ་གིས་ལོ་རྒྱུས་ཆ་ཚང་ཞུས་པ་དེ་ལ་བརྟེན་བྱས་ནས་ཨོ་ད་སྐབས་དེ་དུས་ཙང་ནས་ང་ལ་ཡང་དཔེ་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེས་པ་དེ་འབྲུམ་པའི་པའི་བྱིན་རླབས་རེད་འདུག་དགོངས་བྱས་ནས། ད་གང་ལྟར་འབྲུམ་པའི་པ་དེ་ཇོ་བོ་རྗེ་གིས་དངོས་སུ་མཇལ་མྱོང་ཡོད་མ་རེད་དེ། ཡིན་ན་ཡང་ཁོང་གིས་བྱིན་གྱིས་བརླབས་ཡོད། གཟིམ་ལམ་ནང་ལོགས་ལ་བྱིན་གྱིས་བརླབས་པ་ལ་བརྟེན་བྱས་ནས་ཁོང་གིས་བླ་མ་ལ་ཡང་བརྩི་གི་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཇོ་བོ་རྗེ་གིས་ཡང་བླ་མའི་གི་ནང་ལོགས་ལ་ཡང་བྱང་ཆུབ་ཀྱི་སེམས་སྟོན་པའི་བླ་མ་གསུམ་ཟེར་ཞིག་ཡོད། ཁོང་ལ་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཡང་བཀའ་དྲིན་ཆེན་པོ་ཡིན་བསྡད་པ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་ཐོག་ལ་བཀའ་དྲིན་ཆེན་པོ་ཡིན་བསྡད་པ་དེ་འདྲའི་གི་བླ་མ་གསུམ་ཡོད། དེ་བླ་མ་གསུམ་དེ་ག་རེ་ཟེར་ན། བླ་མ་དྷརྨ་རཀྵི་ཏ་ཞུ་ཡག་གཅིག་ཡོད་རེད། ད་ག་ནང་བཞིན་བྱམས་པའི་རྣལ་འབྱོར་པ་ཞུ་ཡག་གཅིག་ཡོད་རེད། ད་ག་ནང་བཞིན་རྩི་གླིང་པ་ཞུ་ཡག་གཅིག་དེ་འདྲ་གསུམ་ཡོད་རེད། དེ་གསུམ་གྱི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དང་པོ་དེ་བླ་མ་དྷརྨ་རཀྵི་ཏ་ཟེར་ཡག་དེ་ག་རེ་ཟེར་ན། བླ་མ་དྷརྨ་རཀྵི་ཏ་སྤྱིར་བཏང་བླ་མ་དྷརྨ་རཀྵི་ཏ་དང་བྱམས་པའི་རྣལ་འབྱོར་གཉིས་ཀ་ལོ་བཀའ་གདམས་པའི་གི་མན་ངག་ད་ལྟ་བློ་སྦྱོང་ཟེར་བྱས། ང་རང་ཚོ་ད་ནམ་རྒྱུན་བློ་སྦྱོང་ཟེར་ཡག་ཅིག་ཡོད་རེད། བློ་སྦྱོང་འདི་བཀའ་གདམས་པའི་གི་མན་ངག་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། བློ་སྦྱོང་གི་མན་ངག་གི་འབྱུང་ཁུངས་ལྟ་བུ་ཆགས་བསྡད། དེའི་ནང་ལོགས་ནས་དྷརྨ་རཀྵི་ཏ་གི་དེ་ཁོ་རང་ཚོ་ཚང་མ་ལོ་ད་གང་ལྟར་ད་གིན་གོང་དུ་ཞུས་བླ་མ་གསུམ་ཀ་ལོ་དཔེ་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་ཟེར་ནའང་འདྲ་འདུག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་པའི་ཚད་མཐོ་པོ་ཞེ་དྲག་ཡོད་དེ། དེ་འདྲའི་རྐྱང་རྐྱང་ཆགས་བསྡད། དེའི་ནང་ལོགས་ནས་དྷརྨ་རཀྵི་ཏ་ལ་མཚོན་པ་ཡིན་ན། ཉི་མ་གཅིག་ལ་ཡང་མི་གཅིག་ལ་ཡང་ན་ཚ་བྱུང་བ་རེད། ན་ཚ་ཅིག་བྱུང་བ་ཡིན་དུས་དེ་བཅོས་ཡག་གི་ཆེད་དུ་སྨན་ལ་ཡང་མིའི་གི་ཤ་དང་ཁྲག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་ཡིན་དུས་ཙང་བླ་མ་དྷརྨ་རཀྵི་ཏ་ཟེར་ཡག་དེ་གི་ཐེ་ཚོམ་མེད་པར་སོ་སོའི་གི་སྐུ་ལུས་ནས་དཔེ་ཤ་བཀོག་བྱས་ཨ་ནི་སྦྱིན་པ་བཏང་གནང་ཡག་ཡིན་པ་རེད། དེ་ནས་ད་དེ་སྤྱིར་བཏང་ང་རང་ཚོའི་གི་མི་ལ་ཅིག་ད་དེ་ལམ་སང་ཤ་བཀོག་པ་རེད་ཟེར་དུས་ལམ་སང་ཅིག་ང་ཚོའི་བློ་ལ་ཤོང་དཀའ་ལས་ཁག་པོ་ཞིག་འདུག་ག་ག་བ་ཅིག་ཤ་བཀོག་ཟེར་དེ་འདྲས་ཅིག་ལམ་སང་བཀོག་ཆོག་ཆོག་འདྲ་པོ་ཅིག་དང་དེ་འདྲས་ཅིག་སྤྱིར་བཏང་མི་འདྲ་པོ་ཅིག་ཡིན་ན་ད་དེ་ཅིག་བློ་ལ་ཤོང་ཐུབ་ཡག་འདྲ་པོ་ཅིག་དང་དེ་ཅིག་དངོས་གནས་བདེན་པ་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་དྲན་ཐུབ་ཡག་དཀའ་ལས་ཁག་པོ་འདུག་ག་གང་ལྟར་ཡང་། བླ་མ་དྷརྨ་རཀྵི་ཏ་ཟེར་ཡག་དེ་བདག་གཞན་བརྗེ་བའི་གི་བློ་སྦྱོང་གི་ཉམས་ལེན་ཡོད་པ་ཙམ་དུ་མ་ཟད་དངོས་སུ་ཁོ་རང་གི་ལུས་ཀྱི་པའི་ཤ་ཁྲག་གཞན་ལ་ཡང་སྦྱིན་ཐུབ་མཁན་གྱི་དེ་འདྲས་ཀྱི་པའི་ད་གང་ལྟར་ནུས་པ་ཟེར་ན་འདྲ་དེ་འདྲས་ཀྱི་པའི་བློ་སྦྱོང་གི་ཉམས་ལེན་ཚད་མཐོ་པོ་ཡོད་བསྡད་པ་ཅིག་འདི་ཆགས་བསྡད། ད་དེ་ནས་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་ཡག་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཡང་དེ་ཡང་པའི་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་ཅིག་ཆགས་བསྡད་ཡོད་རེད། ཐེངས་གཅིག་ལ་མི་གཅིག་གིས་ཁྱི་གཅིག་ལ་ཡག་པས་དེ་བྱས་པས་ལྕག་ཚན་གཞུས་པས་ལྕག་ཚན་གཞུས་བྱས། ཁོ་རང་ཁྱི་དེ་ལ་ཡང་སྡུག་པོ་བཏང་བ་རེད་འདུག་ག་དེ་སྡུག་པོ་བཏང་བ་དེ་བླ་མ་བྱམས་པའི་རྣལ་འབྱོར་པ་དེ་གིས་གཟིགས་ནས་ཨ་ནི་ཁོང་གིས་པའི་ཁྱི་དེ་ལ་ཡང་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཁོང་གིས་ཁྱི་དེ་གི་སྡུག་བསྔལ་ཡང་ཁྱི་དེ་གི་ད་གང་ལྟར་གཟུགས་པོའི་སྒང་གི་ན་ཟུག་རེད་པ་དེ་ཨ་ནི་ཁོ་རང་གི་སྟེང་ལ་ཡང་བཞེས་པ་རེད། ཁོ་རང་གི་གཟུགས་པོའི་སྟེང་ལ་ཡང་བཞེས་པ་རེད། དེ་བཞེས་ཡོང་དུས་ཙང་ཁྱི་དེ་ལ་ཡང་སྡུག་བསྔལ་བའི་ཚོར་བ་རྩ་བ་ཉིད་ནས་མེད་པ་བྱས། དེ་ནས་ཁྱི་དེ་གི་སྒང་ལ་ཡང་མི་དེས་ལྕག་ཚན་གཞུས་ཡོང་དུས་ཙང་ན་ཁོ་ཁྱི་དེ་ལ་རྨ་ལྕག་ཚན་གཞུས་པའི་གི་རྗེས་རྨ་སྒྲོ་དེ་འདྲ་ཡོང་གི་རེད་པ། དེ་རྨ་སྒྲོ་དེ་ཚོ་ཡང་ཨ་ནི་ཁྱི་དེ་ལ་མེད་པ་ཆགས་བྱས། ཐད་ཀར་ད་ལྟ་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་ཁོ་རང་གི་སྐུ་གཟུགས་ཀྱི་ཐོག་ལ་ཡང་ཨ་ནི་ལྕག་ཚན་གཞུས་པའི་གི་རྨ་ཤུལ་དེ་ཚོ་ཨ་ནི་ཁོང་གི་སྐུ་གཟུགས་སྒང་ལ་ཡང་ཐོན་པ་རེད། ཐོན་བྱས་ནས་ཨ་ནི་དེ་ལས་རྣག་ཐོན་ལ་ཁྲག་དང་རྣག་འཛག་པ་དེ་འདྲ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་ཡག་དེ་གི་བྱམས་སྙིང་རྗེ་གི་ཉམས་ལེན་ཚད་མཐོན་པོ་ག་ཚོད་ཅིག་ཡོད་པ་དེ་ཁོ་རང་དེའི་ལོ་རྒྱུས་དེ་གི་ང་ཚོས་གང་ལ་གང་འཚམ་ཤེས་ཐུབ། ད་དེ་ནས་བླ་མ་གསེར་གླིང་པ་ཟེར་ཡག་དེ་ག་རེ་ཟེར་ན། ད་བླ་མ་གསེར་གླིང་པ་ཟེར་ཡག་དེ་ཁོ་རང་བྱང་ཆུབ་སེམས་ཀྱི་མངའ་བདག་ཟེར་ན་འདྲ། ད་ག་རང་བྱང་ཆུབ་སེམས་གསོན་པོ་འདྲ་པོ་ཆགས་བསྡད་ཡོད་རེད། བླ་མ་ཁོ་རང་བྱང་ཆུབ་ཀྱི་སེམས་གསོན་པོ་འདྲ་པོ་ཅིག་དེ་ལ་བརྟེན་བྱས་ནས། བླ་མ་གསེར་གླིང་པ་ཟེར་ཡག་དེ་གི་བྱམས་སྙིང་རྗེ་དེ་ཚད་མཐོན་པོ་ག་ཚོད་ཅིག་ཡོད་མེད། བྱང་ཆུབ་ཀྱི་སེམས་ཀྱི་པའི་ག་རེ་ཟེར་ཅིག་ཆུ་ཚད་མཐོན་པོ་ག་ཚོད་ཡིན་མིན། ཉམས་ལེན་མཐོན་པོ་ག་ཚོད་ཡིན་མིན་ཟེར་ཡག་དེ་ད་ང་ཚོས་ནམ་རྒྱུན་ཅིག་བཤད་ཐུབ་ཡག་མེད་པ་ཅིག་རེད། ད་ག་ནང་བཞིན་གྱི་ཇོ་བོ་རྗེ་གི་བླ་མ་ད་གིན་གོང་དུ་ཞུས་པ་ནང་བཞིན་བླ་མ་མང་པོ་ཞེ་པོ་ཅིག་ད་ཅིག་150བསྟེན་པ་རེད་གསུང་གི་ཡོད་རེད་པ། ད་དེའི་ནང་ལོགས་ནས་ཁོ་རང་སྐུ་སྒེར་གྱི་ངོས་ནས་བཤད་པ་ཡིན་ན་དད་པ་ཆེ་ཤོས། འབྲེལ་བ་ཟབ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བླ་མ་གསེར་གླིང་པ་ཆགས་བསྡད། བླ་མ་གསེར་གླིང་པ་དེ། བླ་མ་གསེར་གླིང་པའི་གི་བླ་མ་གཞན་དག་གི་མཚན་གསུངས་པའི་སྐབས་ལ་ཡང་ཨ་ནི་ཇོ་བོ་རྗེ་གི་ཕྱག་ལ་ཐལ་མོ་ཐུགས་ཀ་ལ་སྦྱར་བྱས་འདུག་ཅེས་གནང་གི་རེད། བླ་མ་གཞན་དག་གི་མཚན་གསུངས་པའི་སྐབས་ལ་ཡང་ཇོ་བོ་རྗེ་གིས་ད་ཕྱག་ཐུགས་ཀ་ལ་ཐལ་མོ་སྦྱར་གི་རེད། བླ་མ་གསེར་གླིང་པའི་གི་མཚན་ཐོས་ཡོང་དུས་ཙང་ལམ་སང་པའི་ཐལ་མོ་དེ་སྤྱི་བོ་ལ་སྦྱར་བྱས་ལམ་སང་ཅིག་སྤྱན་ཆབ་བསིལ་ནས་དེ་འདྲ་ཡོང་གི་རེད། སྤྱན་ཆབ་བསིལ་བྱས། བླ་མ་གསེར་གླིང་པའི་མཚན་དེ་མར་ཐོས་པ་ཙམ་མམ་ཡང་ན་མར་གསུངས་པ་ཙམ་གྱིས་ལམ་སང་པའི་སྤྱན་ཆབ་བསིལ་རེད། ད་དེ་འདྲ་ཡིན་དུས་ཙང་ཕྱིས་སུ་ཇོ་བོ་རྗེ་བོད་ལ་ཕེབས་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གི་སློབ་མ་དེ་འདྲས་ཀྱིས་བཀའ་འདྲི་ཞུས་འདུག་བ། ཁྱེད་ལ་བླ་མ་ནི་མང་པོ་ཞེ་པོ་ཅིག་འདུག་བ། བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་འདུག་བ། དེའི་ནང་ལོགས་ནས་ད་གསེར་གླིང་པ་ལ་ད་ག་ཚོད་ཅིག་གི་པའི་དད་པ་དང་གུས་པ་ཡོད་པའི་རྒྱུ་མཚན་ག་རེ་རེད་ཞུ་དུས་ཙང་ནས་ཨ་ནི་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ད་ངའི་གི་བླ་མ་དེ་ཚོ་ལ་ཡང་བཟང་ངན་དང་ཡོན་ཏན་ཆེ་ཆུང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ཡོན་ཏན་གྱི་ཆ་ནས་བཤད་པ་ཡིན་ན་ངའི་བླ་མ་དེ་ཚོ་ཚང་མ་ལོ་གཅིག་པ་རེད། ཡིན་ན་ཡང་གསེར་གླིང་པ་ནི་ང་ལ་ཡང་བཀའ་དྲིན་ཆེན་པོ་ཡིན། དེ་འདྲ་གསུངས་འདུག་ད་བཀའ་དྲིན་ཆེན་པོ་ག་རེ་ཡོད་ཅེས་ཀྱི་བཀའ་འདྲི་ཞུ་དུས་ཙང་ནས། ད་ང་ལ་ད་ལྟ་ཅིག་བསམ་པ་བཟང་པོ་ཏོག་ཙམ་ཡོད་པ་དེ་ཨ་ནི་གསེར་གླིང་པའི་བཀའ་དྲིན་ཡིན་ཞེས་རེད། གང་ལྟར་ཁོང་གི་ཇོ་བོ་རྗེ་གི་ཐུགས་རྒྱུད་ལ་ཡང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཡོད་པ་དེ་ཨ་ནི་གསེར་གླིང་པ་མ་ཡིན་པའི་བླ་མ་གཞན་དག་གི་རྩ་ནས་རྩ་བ་ཉིད་ནས་མ་ཐོབ་པ་ཅིག་ཨ་ནི་ཁོང་ལ་ཐོབ་པ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་གིས་རྩ་ཆེན་པོ་ཞེ་པོ་བརྩིས་གནང་ཡིན་པ། ད་གསེར་གླིང་ཟེར་ཡ་དེ་ག་རེ་ཟེར་ན་སྤྱིར་བཏང་བྱས་ན་ས་ཆ་གཅིག་མིང་ཅིག་ཆགས་རེད། དེང་སང་གི་དབང་དུ་བྱས་པ་ཡིན་ན་ཨིན་ཌོ་ནེ་ཤི་ཡ་གི་སུ་མ་ཏྲ་ཟེར་ཡ་ཅིག་གླིང་ཕྲན་ཞིག་འདུག་བ། དེ་ལ་ཡ་བསྐལ་པ་སྔ་མོ་དེའི་ས་ཆ་དེ་ལ་ཡ་སུར་ཝར་ཎ་དི་པ་ཟེར་ལབ་ཀྱི་རེད། སུར་ཝར་ཎ་དི་པ་ཟེར་ལབ་དུས་ཙང་གསེར་གྱི་གླིང་། ད་ལྟ་དུས་རབས་བདུན་པའི་གི་སྨད། 1671་གི་གཡས་གཡོན་ལ་ཡ། ཐང་གི་ལོ་ཙཱ་བ་དབྱི་ཅིང་ངམ་དོན་དག་པ་ཞུ་ཡ་དེ། ད་ལྟ་ས་ཆ་དེ་ལ་ཡ་ཐེངས་གཉིས་ཙམ་ཕེབས་མྱོང་ཡིན་པ། དེ་ལ་ཡ་སྔ་ཕྱི་བསྡོམས་ནས་ལོ་གཉིས་ལྷག་བཞུགས་ཡིན་པ་རེད། དེ་འདྲ་ཡིན་དུས་ད་གསེར་གླིང་པ་ཞེས་བྱའི་མཚན་ཐོགས་ཡ་ག་རེ་ཟེར་ན་ཁོང་གསེར་གླིང་ཟེར་ཡ་ས་ཆ་དེ་ལ་བཞུགས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གསེར་གླིང་པ་ཞེས་བྱའི་མཚན་ཐོགས་ཡོད། ད་དེ་རིང་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གི་བླ་མ་གསེར་གླིང་པ་མཇལ་བའི་སྐོར་དེ་ཞུ་མ་དགོས་བྱས། ད་མཐའ་མ་དེ་ལ་ཡང་ངས་སྡོམ་ཚིག་རེ་བརྒྱབ་ཅིག་ཞུས་པ་ཡིན་ན། ཇོ་བོ་རྗེ་བོད་དུ་མ་ཕེབས་གོང་ལ་ཡ། ཨ་ནི། ད་སྤྱིར་བཏང་ཇོ་བོ་རྗེ་བོད་ལ་ཕེབས་ནས་དེ་བོད་ལ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད་པ། ད་ཡིན་ན་བོད་དུ་མ་ཕེབས་གོང་ལ་ཇོ་བོ་རྗེ་དེ་རྒྱ་གར་ལ་ཡ་སྐད་གྲགས་ག་ཚོད་ཅིག་ཡོད་ན་ཡང་ན་གལ་ཆེ་ཆུང་ག་འདྲ་ཅིག་ཡིན་ན་ཞེས་བཤད་པ་ཡིན་ན། ད་ཇོ་བོ་རྗེ་དེ་སྤྱིར་བཏང་མཁས་པའི་ཆ་ནས་བཤད་པ་ཡིན་ན་བཟོ་རིག་པ་དང་གསོ་བ་རིག་པ་དང་ཚད་མ་རིག་པ་དང་སྒྲ་རིག་པ་དང་ཕྱི་ནང་གི་ལྟ་གྲུབ་ལ་སོགས་པ་ད་དེ་འདྲའི་ལ་ཡ་མཁས་པའི་ཕུལ་དུ་ཕྱིན་པ་བྱས། ད་ག་ནང་བཞིན་གྱི་ཉན་ཐོས་ཀྱི་སྡེ་པའི་གི་ད་འདུལ་བ། སྡེ་པ་མི་འདྲ་བའི་འདུལ་བ་དེ་ཚོ་ལ་མཁས་པ་ཡོད་པ་བྱས། ད་ག་ནང་བཞིན་གྱི་ཆོས་མངོན་པ་ལ་མཁས་པ་ཡོད་པ་བྱས། ད་ག་ནང་བཞིན་གྱི་ཐེག་པ་ཆེན་པོའི་གི་མདོ་ཕྱོགས་ཀྱི་དབུ་སེམས་གཉིས་ཀའི་གི་ལྟ་སྤྱོད་ཀྱི་རིམ་པ་ཆ་ཚང་བ་གསན་བྱས་ནས་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་པའི་གི་ད་ལྟ་བ་དང་། ད་ག་ནང་བཞིན་གྱི་སློབ་དཔོན་ཐོགས་མེད་ནས་བརྒྱུད་པའི་གི་ད་ང་ཚོའི་ནམ་རྒྱུན་ཟབ་མོ་ལྟ་བ་དང་རྒྱ་ཆེན་སྤྱོད་པ་གསུངས་པ་ནང་བཞིན་གྱི་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་པའི་ཟབ་མོ་ལྟ་བའི་གི་ད་རྣམ་གཞག་དང་། སློབ་དཔོན་ཐོགས་མེད་ནས་བརྒྱུད་པའི་རྒྱ་ཆེ་བའི་སྤྱོད་པའི་གི་རིམ་པ་དེ་དག་ཐམས་ཅད་ལ་ཡང་ཨ་ནི་མཁས་པར་སྦྱངས་བྱས། གང་ལྟར་ཡང་ཇོ་བོ་རྗེ་གིས་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་བསྡད་པའི་གི་དབུ་མའི་ལྟ་བ་དང་ཐོགས་མེད་ནས་བརྒྱུད་བསྡད་པའི་སེམས་ཙམ་པའི་རྒྱ་ཆེ་བའི་གི་སྤྱོད་པ་ཟུང་འབྲེལ་གྱི་ཐོག་ནས། ལྟ་སྤྱོད་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་གནང་གི་ཡོད་པ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་རེད། གཞན་མ་གཏོགས་ད་བོད་ལ་ཡང་རྒྱ་གར་ལ་ཡང་སྐབས་དེ་དུས་ཙང་ནས་སེམས་ཙམ་པ་དང་དབུ་མ་པ་ཟེར་དུས་ཙང་ནས་ཡང་ཁོ་རང་གཉིས་ཏོག་ཙམ་མཐུན་གྱི་མི་འདུག་ག་སེམས་ཙམ་པའི་གི་ཨ་ནི་རྦད་དེ་དབུ་མ་པ་དེ་ཚོ་པའི་གར་ཤོག་ཅིག་པའི་མཐའ་གཅིག་ཏུ་བཀག་ཨ་ནི་དབུ་མ་པ་དེ་ཚོ་སེམས་ཙམ་པ་མཐའ་གཅིག་ཏུ་བཀག་བསྡད་ཡག་བཟོ་ཞིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ཡང་བོད་ལ་ཡ་ད་ལྟ་ཇོ་བོ་རྗེ་གི་བཀའ་དྲིན་ལ་བརྟེན་ནས་ཟབ་མོ་ལྟ་བའི་བརྒྱུད་པ་དང་རྒྱ་ཆེན་སྤྱོད་པའི་བརྒྱུད་པ་བྱས་བྱས་གཉིས་ཡོང་བསྡད་ཡོད་རེད་བ། དེ་གཉིས་ཟུང་འབྲེལ་གྱི་ལྟ་སྤྱོད་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་གནང་ཡ་དེ་ཇོ་བོ་རྗེ་གི་ད་ལྟ་ཁོ་རང་གི་ག་ཞུ་ཅིག་མཛད་པ་རྣམ་ཐར་གྱི་ཤུགས་རྐྱེན་རུ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡང་ནམ་རྒྱུན་བྱང་ཆུབ་ཀྱི་སེམས་ཀྱི་སྐོར་མར་གསུངས་ཡོང་དུས་ཙང་ནས་ད་རྒྱ་ཆེན་སྤྱོད་པའི་རྒྱུད། རྒྱ་ཆེན་སྤྱོད་རྒྱུད་ནས་མར་གསུངས་བཞིན་བསྡད་པའི་ཉམས་ལེན་མང་པོ་ཅིག་གལ་ཆེན་པོ་བརྩི་ཡག་ཅིག་རེད་པ། ལྷག་པར་དུ་ད་ང་རང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ཡ་དེ་ཕལ་ཆེར་ད་ལྟ་ས་སྡེ་ལྔའི་ནང་ལ་ཡོང་བསྡད་འདུག་བ། སྐྱེས་བུ་གསུམ་གྱི་རྣམ་གཞག་ས་སྡེ་ལྔའི་ནང་ལ་ཡོང་བསྡད་འདུག་བ། ཨ་ནི་ལྟ་བ་ལ་ཐུག་ཡོང་དུས་ཙང་ནས་དབུ་མའི་ལྟ་བ། དེའི་ནང་ནས་ཀྱང་སློབ་དཔོན་ཀླུ་སྒྲུབ་ད་ག་རེ་སློབ་དཔོན་ཟླ་བ་གྲགས་པའི་ལུགས་ཀྱི་ཐལ་འགྱུར་བའི་ལྟ་བ་ལ་ཡང་གལ་ཆེན་པོ་བརྩི་ཡ་དེ་ཕལ་ཆེར་ཇོ་བོ་རྗེ་དང་འབྲེལ་བ་ཁྱད་པར་ཅན་ཡོད་པ་དེ་རེད་ཤག་དེ་ནི་ད་ག་ནང་བཞིན་གྱི་གསང་སྔགས་ཀྱི་ཆ་ནས་བཤད་པ་ཡིན་ན་དེ་ཇོ་བོ་རྗེ་གི་གསང་སྔགས་རྒྱུད་སྡེ་བཞི་གི་ད་རྒྱུད་དང་མན་ངག་མང་པོ་ཅིག་ལ་གསན་བསམ་གནང་། ཁོ་རང་རབ་ཏུ་མ་བྱུང་བའི་གོང་ནས་ཁོ་གསང་སྔགས་ལ་མཁས་པ་ཞེ་པོ་རེད་འདུག་བ། རབ་ཏུ་བྱུང་ཚར་བའི་རྗེས་ལ་ཡིན་ན་ཡང་ཨ་ནི་གསང་སྔགས་ཀྱི་སྐོར་ལ་ཡང་ད་དུང་གསན་བསམ་མང་པོ་གནང་ཡོད་ས་རེད། གསན་བསམ་མང་དུ་གནང་བ་ཙམ་དུ་མ་ཟད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགྱེས་པ་རྡོ་རྗེ་དང་འཁོར་ལོ་བདེ་མཆོག་དང་འཇིག་རྟེན་དབང་ཕྱུག་དང་དམ་ཚིག་གསུམ་བཀོད་དང་ཨ་ནི་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ལ་སོགས་པ་དེ་འདྲས་ཀྱི་དཔེ་ལྷ་མང་པོའི་གི་ཞལ་གཟིགས། ལྷག་པར་དུ་རྗེ་བཙུན་སྒྲོལ་མ་དེ་ད་ཡི་དམ་གྱི་གཙོ་བོ་ཡིན་པ་བྱས་པས་ཕལ་ཆེར་ད་ཞེ་ས་མ་ཞུས་ན་མི་ལ་སྐད་ཆ་བཤད་ཤེས་རབ་བྱེད་ཡ་ཡོད་པ་དེ་འདྲས་ཀྱི་སྐད་ཆ་འདུག་ཨ། ཁོང་ལ་ཏོག་ཙམ་དོགས་པ་དང་ཐེ་ཚོམ་ཏོག་ཙམ་བྱུང་བ་ཡིན་ན་ལམ་སང་རྗེ་བཙུན་སྒྲོལ་མ་ལ་བཀའ་འདྲི་ཞུ་ཡག་རོགས་པ་དང་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་བྱས་ནས་ཨ་ནི་དོགས་པ་དང་ཐེ་ཚོམ་སེལ་ཡག་རོགས་པ་ཡོང་གི་ཡོད་པའི་སྐད་ཆ་ད་དེ་འདྲ་གསུངས་འདུག་བྱས་ཙང་ད་མཁས་པའི་གི་ཡོན་ཏན་དེ་འདྲ་ཡོད་པ་རེད། བཙུན་པའི་གི་ཆ་ནས་བཤད་པ་ཡིན་ན། ཇོ་བོ་རྗེ་ཁོ་རང་གིས་གསུངས་ཡོད་རེད། ང་ལ་སོ་སོར་ཐར་པའི་གི་སྡོམ་པ་ལ་ཉེས་པ་གཏན་ནས་གོས་མ་མྱོང་། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་ཡང་ཉེས་པ་ཏོག་ཙམ་ཡོང་མྱོང་ཡོད། གསང་སྔགས་ཀྱི་དམ་ཚིག་ལ་ཡང་ཉེས་པ་མང་པོ་ཡོང་གི་འདུག་སྟེ་ཡིན་ན་ཡང་ཉེས་པ་བཞག་དང་འགྲོགས་མ་མྱོང་ཞེས། སྐོར་ཐུན་ཚོད་ཀྱི་ནང་ཁུངས་ལ་ཡང་གཉེན་པོ་བསྟེན་བྱས་ནས་བཤགས་པ་གནང་ཡིན་ཞེས་བྱས་དེ་འདྲ་གསུང་གི་འདུག་བ། ད་མཁས་པ་བཙུན་པ་ད་བཟང་པོའི་ཆ་ནས་བཤད་པ་ཡིན་ན་ཞུ་མ་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཐུགས་དམ་གྱི་མཐིལ་དུ་མཛད་བྱས་ནས། ད་ཇོ་བོ་རྗེ་འདི་དཔེ་ཐུགས་སེམས་བཟང་བའི་གི་ཚད་འདྲ་པོ་ཅིག་ལ་བརྩི་གི་འདུག་བ། བླ་མ་ཐུགས་སེམས་བཟང་པོ་རེད་ཞེས་བྱས་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ཐུགས་སེམས་བཟང་བའི་ཚད་ཅིག་བརྩི་གི་འདུག་བ། ཚད་ཅིག་ལ་བརྩིས་ཀྱི་སྐབས་དེ་དུས་ས་ནས་བླ་མ་མཆོག་ཅིག་ཐུགས་རྒྱུད་བཟང་པོ་ཡིན་པ་བྱས། ཨ་ནི་དད་པ་དང་གྲུབ་མཐའ་དེ་ཚོ་ལ་ཕྱོགས་རིས་མེད་པ་བྱས། ཨ་ནི་མཁས་པའི་ཡོན་ཏན་ཆེན་པོ་ཡོད་པ་དེ་འདྲ་ཡིན་དུས་ས་ནས་རྒྱ་གར་གྱི་ནང་པའི་དགོན་པ་ཐེག་པ་ཆེ་ཆུང་གི་ཁྱད་པར་མེད་པ་དད་པའི་ཁྱད་པར་མེད་པ་ཐམས་ཅད་ཀྱི་པའི་རྩོད་མེད་ཡོངས་གྲགས་ལ་ཡ་གུས་བཀུར་ཞུ་ཡ་ཞུ་ས་ཅིག་དང་ཐམས་ཅད་ཀྱིས་ད་བཀའ་འདྲི་ཞུ་ས་སྒྲོ་འདོགས་གཅོད་ས་རུ་དེ་འདྲའི་གི་བླ་མ་ཅིག་ཆགས་ཡོད་པ་ཡིན། པཎ་ཆེན་ནཱ་རོ་པས་ག་རེ་གསུངས་ཡོད་རེད་ཟེར་ན། དུས་དེང་སང་གི་བསྟན་པའི་བདག་པོ་ཁྱོད་རང་ཡིན་ཞེས་བྱས། བསྟན་པའི་བདག་པོ་ལ་མངའ་གསོལ་བ་རེད་ཟེར་གྱི་དེ་འདྲའི་གསུང་སྲོལ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་རྒྱ་གར་ལ་ཡང་མ་ཕེབས་པའི་གོང་ལ་ཡང་། གང་ལྟར་ཇོ་བོ་རྗེ་དེ་ག་ས་ཇོ་བོ་རྗེ་བོད་ལ་མ་ཕེབས་པའི་གོང་ལ་ཡང་ཨ་ནི་རྒྱ་གར་ལ་ཡང་ཁོང་གང་ལྟར་མཛད་འཕྲིན་ཆེན་པོ་ཡོད་བསྡད་པ་ཞིག་དང་སྙན་གྲགས་ཆེན་པོ་ཡོད་བསྡད་པ་ཞིག་ཡིན་ས་རེད། ལགས་སོ། ད་དེ་རིང་འདི་ག་ཞུ་ཡ་ད་ག་ཟིན།